Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་6པའི་ཚེས་23དང་ཕྱི་ཟླ་8པའི་ཚེས་12གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཞི་བདེའི་བསྟི་གནས་ཀྱི་གཙོ་འཛིན་དང་ཚོགས་མི་ན་གཞོན་ཚོ་དང་ལྷན་དུ་གླེང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་རྒྱ་ནག་གི་བདེ་འཇགས་ཁྲིམས་གཞིའི་འོག་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་དབུ་ཁྲིད་ཁག་ཅིག་འཛིན་བཟུང་བྱས་པའི་གནས་ཚུལ་འདི་ལ་ཨ་མི་རི་ཀ་དང་དབྱིན་ཇིས་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་དང་། ལེ་པེ་ནན་གྱི་ནང་ལ་འབར་གས་ཀྱི་དོན་རྐྱེན་ཚབས་ཆེན་ཞིག་བྱུང་བའི་འདི་ལ་མི་མང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་གཞུང་སྲིད་དགོངས་ཞུ་བྱེད་དགོས་བྱུང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཨ་མི་རི་ཀའི་ཞི་བདེའི་བསྟི་གནས་ཀྱི་གཙོ་འཛིན་དང་ད་ག་ནང་བཞིན་ཚོགས་མི་ན་གཞོན་ཚོ་དང་ལྷན་དུ་འཐབ་རྩོད་དང་ཏོག་དབྱིབས་ནད་རིམས་ད་ག་ནང་བཞིན་བྱམས་བརྩེའི་སྐོར་ལ་གླེང་མོལ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིར་རྟེན་གཞི་བྱས་པའི་USIP ཞི་བདེའི་བསྟི་གནས་ཁང་གི་གོ་སྒྲིག་འོག་ལོ་ལྟར་རྒྱལ་བའི་ཕོ་བྲང་ནང་རྩོད་རྙོག་ཡོད་སའི་འཛམ་གླིང་གི་ས་ཕྱོགས་འདྲ་མིན་ནས་ཞི་བདེ་གོང་འཕེལ་ཆེད་ཕྱག་ལས་གནང་མཁན་གྱི་གཞོན་སྐྱེས་འགོ་ཁྲིད་དང་མཁས་དབང་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་བཅར་ནས་ཁོང་རྣམ་པའི་སྤྱི་ཚོགས་ནང་འཕྲད་བཞིན་ཡོད་པའི་དཀའ་རྙོག་རྣམས་སྙན་སེང་དང་འབྲེལ། དེ་དག་ལ་གདོང་ལེན་ཞུ་ཕྱོགས་སྐོར་མགོན་པོ་གང་ཉིད་ཀྱི་ལམ་སྟོན་བཀའ་སློབ་ཞུ་རྒྱུའི་ལྷན་ཚོགས་ཤིག་གནང་བཞིན་ཡོད་པ་ལྟར། འདི་ལོའི་ལྷན་ཚོགས་དེ་བཞིན་སྔར་ལྟར་འཚོགས་ཐབས་མེད་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་8པའི་ཚེས་12ཉིན་དྲ་ལམ་བརྒྱུད་ཨ་རིའི་ཞི་བདེའི་བསྟི་གནས་ཁང་གི་དབུ་འཛིན་ནན་སི་ལིན་པོག་ལགས་དང་གཞོན་སྐྱེས་འགོ་ཁྲིད་20འི་ལྷན་དུ་རྩོད་རྙོག་ཏོག་དབྱིབས་ནད་ཡམས་དང་བྱམས་བརྩེ་བཅས་དང་འབྲེལ་བའི་བརྗོད་གཞིའི་ཐོག་བཀའ་བསྡུར་གནང་སོང་། Since 2015, I have had the remarkable opportunity to travel to Dharamsala each year. སྤྱི་ལོ་2015ལོར་ལས་གཞི་དེ་ཐོག་མར་ཨ་རིར་བསྐྱངས་གནང་བ་ནས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་གཞོན་སྐྱེས་འགོ་ཁྲིད་མང་དག་ཅིག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། ད་ལྟའི་དུས་སྐབས་སུ་འཛམ་གླིང་སྤྱི་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་ལས་མི་མང་པོ་ཁེར་རྐྱང་དུ་ལུས་པ་དང་དབྱེ་འབྱེད་བྱས་པ། དེ་བཞིན་རང་གི་དགའ་ཉེ་ཚོ་འདས་གྲོངས་སུ་གྱུར་བ་སོགས་ཀྱི་འཇིགས་སྣང་དང་སེམས་སྡུག་འོག་གནས་བཞིན་ཡོད་པ་མ་ཟད། འདི་ལྟ་བུའི་གླེང་མོལ་ནི་སྔར་ལྷག་དགོས་གལ་ཅན་དུ་གྱུར་ཡོད་སྐོར་སྙན་སེང་དང་འབྲེལ། The real troublemaker is not outside, but inside. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚོགས་སྤྱི་ལ་ཞི་བདེ་ཡོང་མི་ཡོང་དེ་ནང་སེམས་ནང་ཞི་བདེ་ཡོད་མེད་ལ་རག་ལུས་ཡོད་པ་དང་། ནང་སེམས་ཞི་བདེ་ལྡན་པ་ཞིག་ཡོང་བར་སློབ་གྲྭ་ཁག་གི་བསླབ་གཞིའི་ནང་སེམས་ཁམས་དང་འབྲེལ་བའི་འཕྲོད་བསྟེན་དེ་བཞིན་ཆོས་ལ་མ་བརྟེན་པར་སློབ་ཁྲིད་ཐུབ་པ་བྱུང་ན་འཛམ་གླིང་སྤྱི་ལ་ཞི་བདེ་ཡོང་རྒྱུར་ཕན་ངེས་ཆེན་པོ་ཡོད་སྐོར་ནན་ཏན་ངང་བཀའ་འགྲེལ་གནང་སོང་། ད་ལན་གྱི་ལྷན་ཚོགས་དེར་ཨབ་གྷ་ནི་སི་ཐན། ཀོ་ལོམ་བི་ཡ། ཨི་རག། ལི་བི་ཡ། མྱན་མར། སོ་མ་ལི་ཡ། སི་རི་ཡ། ཊུ་ནི་ཤི་ཡ། ཝེ་ནེ་ཛུ་ལ་སོགས་ནས་གཞོན་སྐྱེས་20ལྷན་ཞུགས་གནང་བཞིན་འདུག་ཀྱང་། Our last meeting was inspiring. I have learned a lot. ཁོང་རྣམ་པ་ཚོས་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བསྩལ་བ་དག་ཉིན་རེའི་ལས་དོན་རྣམས་ལག་བསྟར་བྱ་སྐབས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་གཅིག་གྱུར་གྱི་སྙན་སེང་སྒྲོན་སོང་ལ། ཁོང་རྣམ་པ་མང་ཆེ་བས་ཏོག་དབྱིབས་དང་འབྲེལ་ནས་ལམ་སྟོན་བཀའ་སློབ་ཞུ་སྐབས། It's a difficult situation, in a way helpful. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་དེ་བཞིན་རྩོད་རྙོག་དང་དཀའ་སྡུག་རིམ་པ་འགྲིམ་དགོས་བྱུང་བའི་སྐུ་ཚེ་ཞིག་ཡིན་ཀྱང་། སྟོང་ཉིད་དང་གཞན་ཕན་གྱི་བསམ་པ་བཅངས་པའི་ཐད་ནས་དགོངས་པ་གཏིང་ཟབ་བཞེས་དུས། དེ་ཐུགས་ཕན་གསོས་པོ་བྱུང་བ་དག་ངོ་སྤྲོད་གནང་སོང་ལ། You should not think old way. You should accept a new reality. གཞོན་སྐྱེས་ཚོར་ཆ་མཚོན་ན་ཕྱིའི་མཐུན་རྐྱེན་བཅས་པ་བཟང་བ་ཡོད་སྟབས། སྔོན་མའི་བསམ་བློ་རྙིང་པ་བཅངས་ནས་བསྡད་རྒྱུའི་ཚབ་ཚན་རིག་པས་བཤད་པ་བཞིན་གོ་ལའི་ཚ་དྲོད་རྒྱས་བཞིན་ཡོད་པའི་དཀའ་ངལ་དང་རང་རྐྱེན་གཞན་ཕམ་གྱི་བློ་དོར་ནས་འགྲོ་བ་མི་ཐམས་ཅད་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་བྱ་རྒྱུ་བཅས་པ་དག་དངོས་ཡོད་གནས་ཚུལ་གསར་པ་ཡིན་སྟབས། དེ་དག་ལ་རིག་པ་སྒྲིམ་རྒྱུ་གལ་ཆེ་བ་རེད་ཅེས་ཡང་ཡང་ནན་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། Thank you. Thank you. ཨ་མི་རི་ཀའི་འཕྲོད་བསྟེན་དྲུང་ཆེ་སྐུ་ཞབས་ཨ་ལེག་སི་ཛར་གྱིས་ཉེ་ཆར་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་དང་མཉམ་དུ་མཇལ་འཕྲད་གནང་བ་འདི་ནི་1979ལོ་ལ་ཨ་མི་རི་ཀས་རྒྱ་ནག་པེ་ཅིན་སྲིད་གཞུང་དང་མཉམ་དུ་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱས་པ་ནས་བཟུང་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་ཐའེ་ཝན་གྱི་ནང་ལ་གཞུང་འབྲེལ་གྱི་ཐོག་ནས་ཕེབས་པ་ཐོག་མ་ཡིན་པ་དང་། ད་ག་ནང་བཞིན་གནས་ཚུལ་འདི་ཡིས་ཐའེ་ཝན་དང་ཨ་མི་རི་ཀའི་དབར་གྱི་འབྲེལ་ལམ་གྱི་ལོ་རྒྱུས་ཀྱི་མཚམས་ཐོ་གལ་ཆེན་ཞིག་ཏུ་འགྱུར་ངེས་ཡིན་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཛར་གྱིས་ཉེ་ཆར་གཟའ་ཟླ་བའི་ཉིན་ནས་འགོ་བཙུགས་ཏེ་དུས་ཡུན་ཉིན་གྲངས་གསུམ་གྱི་རིང་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་ཁོང་གིས་ཐའེ་ཝན་སློབ་གྲྭ་ཆེན་མོའི་ནང་གཏམ་བཤད་གནང་ཡོད་པ་དང་། གཏམ་བཤད་ཀྱི་སྐབས་སུ་ཁོས། The world has now experienced two serious viruses, that have emerged from China in the past two decades. འདས་པའི་ལོ་ངོ་20འི་རིང་འཛམ་གླིང་དུ་རྒྱ་ནག་ནས་ཁྱབ་ཡོང་བའི་སར་སི་དང་ཁོ་བིད་19་གི་རིམས་ནད་མི་འདྲ་བ་གཉིས་འགོས་ཁྱབ་བྱུང་མྱོང་མོད། ཡིན་ན་ཡང་གནད་དོན་གཙོ་བོ་ནི་རིམས་ནད་ཀྱི་འབྱུང་ཁུངས་ཀྱི་ངོས་ནས་མ་ཡིན་པར། རྒྱལ་ཁབ་དེ་གས་གནས་སྟངས་དེའི་ཐད་ཇི་ལྟར་གདོང་ལེན་བྱས་མིན་གྱི་ཐད་ནས་རེད་ཅེས་དང་། The Chinese Communist Party has had the chance to warn the world. རྒྱ་ནག་གུང་ཁྲན་ཏང་ལ་རིམས་ནད་འདི་ཐོག་མར་བྱུང་སྐབས་འཛམ་གླིང་ལ་ཉེན་བརྡ་བཏང་ནས་མཉམ་འབྲེལ་གྱིས་རིམས་འགོག་བྱ་རྒྱུའི་གོ་སྐབས་ཆེན་པོ་ཡོད་ན་ཡང་། རྒྱ་ནག་གིས་དེ་ལྟར་བྱས་མེད་ཅིང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རིམས་ནད་ཀྱི་གནས་སྟངས་ཉིན་ལྟར་ཛ་དྲག་གི་ངང་དུ་ཡོད་པ་རེད། རྒྱ་ནག་གིས་རིམས་ནད་འདི་ཐོག་མར་བྱུང་སྐབས་རྒྱལ་སྤྱིའི་འཕྲོད་བསྟེན་གྲོས་ཆོད་ཀྱི་ནང་དོན་ལྟར་འགན་མ་འཁུར་ཅིང་། འཛམ་གླིང་གི་འཕྲོད་བསྟེན་ལས་དོན་ཐད་མཉམ་འབྲེལ་བྱ་རྒྱུའི་གྲོས་མཐུན་དང་རྒྱབ་འགལ་བྱས་པ་རེད་ཅེས་སྐྱོན་བརྗོད་བྱས་འདུག། གཞན་ཁ་སང་སྔ་དྲོར་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་གྱི་ཕྱི་འབྲེལ་དྲུང་ཆེ་ཝུའུ་ཀྲོ་ཤེ་དང་ཐུག་འཕྲད་བྱས་ཤིང་། གཟའ་ཟླ་བའི་ཉིན་གྱི་སྔ་དྲོར་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་དང་ཐུག་འཕྲད་གནང་ཡོད་པ་དང་། སྐབས་དེར་ཐའེ་ཝན་གྱི་སྲིད་འཛིན་ནས་ཐེངས་འདིའི་ཐུག་འཕྲད་བརྒྱུད་ནས་ཨ་རི་དང་ཐའེ་ཝན་གཉིས་ནས་རིམས་ནད་འགོག་བཅོས་ཀྱི་ཐད་མཉམ་ལས་བྱ་རྒྱུར་གོམ་པ་ཆེན་པོ་ཞིག་མདུན་ལ་སྤོས་ཡོད་ཅེས་བཤད་འདུག། ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཟར་གྱིས་སྣེ་ཁྲིད་པའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་དེ་བདུན་ཕྲག་སྔོན་མའི་གཟའ་ཉི་མའི་ཉིན་ཐའེ་ཝན་དུ་འབྱོར་ཡོད་པ་དང་། ཉེ་ཆར་གཟའ་ཟླ་བའི་ཉིན་ནས་འགོ་བཙུགས་ཏེ་དུས་ཡུན་ཉིན་གྲངས་གསུམ་གྱི་རིང་ལ་ཐའེ་ཝན་གྱི་མཐོ་རིམ་སྡེ་ཚན་ཁག་ལ་གཞུང་འབྲེལ་འཚམས་གཟིགས་ཀྱི་ལས་དོན་སྒྲུབ་བཞིན་པ་རེད། President Trump has signed legislation to strengthen ཨ་རིའི་འཕྲོད་བསྟེན་དྲུང་ཆེ་ནས་སྲིད་འཛིན་ཚའེ་ཡིན་ཝེན་དང་ཐུག་འཕྲད་ཀྱི་སྐབས་སུ། ཨ་རིའི་སྲིད་འཛིན་ནས་ཐའེ་ཝན་ལ་རྒྱབ་སྐྱོར་དང་མཛའ་འབྲེལ་ཆེན་པོ་སྐྱོང་བཞིན་པའི་གནས་ཚུལ་བརྒྱུད་སྒྲོག་གནང་སྟེ། ཐེངས་འདིར་ཐའེ་ཝན་གྱིས་རིམས་ནད་འགོག་བཅོས་བྱས་པའི་གནས་ཚུལ་ནི་འཛམ་གླིང་ཡོངས་ཀྱི་མིག་དཔེ་ལྟ་ས་ཞིག་ཆགས་ཡོད་པ་དང་། གྲུབ་འབྲས་འདི་ལས་ང་ཚོས་ཐའེ་ཝན་གྱི་སྤྱི་ཚོགས་དང་རིག་གནས་ལས་མཚོན་པའི་ཕྱི་གསལ་ནང་གསལ་དང་དམངས་གཙོའི་རིན་ཐང་དག་མངོན་པར་མཚོན་ཐུབ་ཅེས་བསྔགས་བརྗོད་བྱས་འདུག་ཅིང་། are an inspiration to the region and to the world. ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཟར་ནི་1979་ལོའི་ཚུན་དུ་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་མཁན་ཨ་རིའི་རྒྱལ་སྲིད་ལས་ཁུངས་ཀྱི་དཔོན་རིམ་ཆེས་མཐོ་བའི་མི་སྣ་ཡིན་པ་མ་ཟད། ཐའེ་ཝན་དུ་འཚམས་འདྲིར་ཕེབས་མཁན་གྱི་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐོག་མ་ཡང་ཆགས་ཀྱི་ཡོད་པ་རེད། ཉེ་ཆར་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་རྒྱུའི་གནས་ཚུལ་ཐོན་པའི་རྗེས་ལ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་བསྟུད་མར་ཐེངས་རེ་ཟུང་ལ་ཡ་ལན་སློག་ནས་སྐྱོན་བརྗོད་བྱས་འདུག། ད་རེས་ཉེ་ཆར་ཧོང་ཀོང་གི་ནང་ལ་རྒྱ་ནག་གི་བདེ་འཇགས་ཁྲིམས་གཞིའི་འོག་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་གྱི་དབུ་ཁྲིད་སྐུ་ཞབས་ཇི་མི་ལའེ་གཙོས་པའི་མི་སྣ་ཁག་ཅིག་འཛིན་བཟུང་བྱས་པ་འདི་ནི། རྒྱ་ནག་སྲིད་གཞུང་གིས་ཁྲིམས་གཞི་གསར་པ་འདིའི་འོག་ལ་མཐོ་རིམ་མི་སྣ་ཁག་འཛིན་བཟུང་བྱས་པའི་གནས་ཚུལ་ཐོག་མ་དེ་ཡིན་པ་དང་། ཨ་མི་རི་ཀ་དང་དབྱིན་ཇིས་གནས་ཚུལ་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། སྐུ་ཞབས་ཇི་མི་ལའེ་ནི་ཧོང་ཀོང་མི་མང་གི་བདེ་དོན་གྱི་ཆེད་དུ་འཐབ་རྩོད་གནང་མཁན་རྒྱལ་ཞེན་ཅན་ཞིག་ཡིན་པའི་བསྔགས་བརྗོད་གནང་བ་སོགས་ཀྱི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཧོང་ཀོང་གི་ཀུ་ཤུ་ཉིན་རེའི་ཚགས་པར་གྱི་བདག་པོ་ལི་ཀྲི་དབྱིན་འམ་དབྱིན་སྐད་དུ་ཇི་མི་ལའེ་ཞུ་བ། གཟའ་ཟླ་བའི་ཉིན་མོ་ཉེན་རྟོག་པས་འཛིན་བཟུང་བྱས་པའི་རྗེས་སུ་ཚགས་ཤོག་དེས་གཟའ་མིག་དམར་ཚེས་11་གི་ཞོགས་པའི་ཚགས་པར་གྱི་ཐོག་ལ་ཁོང་ལ་ལག་ལྕགས་བརྒྱབ་སྟེ་ཁྲིད་བཞིན་པའི་པར་ཞིག་མདུན་ཤོག་ཏུ་བཀོད་པའི་ཚགས་པར་ས་ཡ་ཕྱེད་ཀ་ལྷག་ཙམ་ཞིག་འགྲེམས་སྤེལ་བྱས་ཏེ། སྦྱིན་བདག་འཛིན་བཟུང་བྱས་པར་ངོ་རྒོལ་ཤུགས་ཆེ་མཚོན་པར་བྱས་པ་དང་། ཚགས་ཤོག་དེས་གསར་འགྱུར་འགྲེམས་སྤེལ་གྱི་ལས་དོན་ཁག་མུ་མཐུད་བྱེད་རྒྱུའི་དམ་བཅའ་བརྟན་པོ་ཡོད་པ་སོགས་བཀོད་ཡོད་པ་རེད། སྐུ་ཞབས་ལི་ཀྲི་དབྱིན་འམ་ཇི་མི་ལའེ་འཛིན་བཟུང་བྱས་པ་དེ་ནི་རྒྱ་ནག་གཞུང་ནས་སྤྱི་ཟླ་དྲུག་པའི་ནང་དུ་ཧོང་ཀོང་ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་ཟེར་བ་གཏན་འབེབས་བྱས་པའི་རྗེས་སུ་འཛིན་བཟུང་བྱས་པའི་དམངས་གཙོ་དོན་གཉེར་ཅན་གྱི་མི་སྣ་གྲགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་མི་མང་ནས་ཐོ་རེངས་ནས་ཚགས་པར་ཚོང་ཡུལ་ཁག་ཏུ་བང་བསྒྲིགས་ཏེ་ཚགས་པར་ཁྱོན་ཆེ་ཉོ་སྒྲུབ་བྱས་པའི་རྗེས་སུ་ས་ཡ་ཕྱེད་ཀ་ཙམ་ཞིག་ཆུ་ཚོད་8་པའི་གོང་ལ་བཙོངས་ཚར་ཏེ་འགྲེམས་སྤེལ་བསྐྱར་དུ་བྱེད་དགོས་པ་སོགས་བྱུང་ཡོད་པ་རེད། ཚགས་ཤོག་ཚོང་ཁང་གི་བདག་པོ་ཇུ་ཌི་ཀྲོའུ་གིས། ཁ་སའི་ཀུ་ཤུ་ཚགས་པར་ལ་གཞོན་སྐྱེས་ཚོས་དོ་སྣང་ཆེན་པོས་ཉོ་སྒྲུབ་བྱས་ཏེ་ཁྱུག་ཙམ་གྱི་རིང་རྫོགས་སོང་། གནས་ཚུལ་དེ་ནི་ངེས་པར་དུ་ཀློག་དགོས་པ་ཞིག་རེད། རྒྱུན་དུ་ཚགས་ཤོག་ལ་དོ་སྣང་མེད་མཁན་མང་པོ་ཞིག་གིས་ཀྱང་ཀུ་ཤུ་ཚགས་པར་ངེས་པར་དུ་ཉོ་དགོས་ཅེས་བརྗོད་ཀྱི་འདུག་ཅེས་འགྲེལ་བརྗོད་གནང་འདུག། ཧོང་ཀོང་གི་ཀུ་ཤུ་ཉིན་རེའི་ཚགས་པར་གྱི་བདག་པོ་སྐུ་ཞབས་ལི་ཀྲི་དབྱིན་ནི་རྒྱ་ནག་གཞུང་ནས་ཧོང་ཀོང་གི་ཐོག་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་དང་། མངོན་གསལ་དོད་པོས་ངོ་རྒོལ་གནང་མཁན་གྱི་ཧོང་ཀོང་གི་དམངས་གཙོའི་ལམ་སྲོལ་སྲུང་སྐྱོབ་ཀྱི་ལས་འགུལ་བ་གྲགས་ཅན་ཞིག་ཡིན་པ་དང་། ཁོང་ལ་ཕྱིའི་སྟོབས་ཤུགས་དང་ངན་པ་ལག་སྦྲེལ་ཟེར་བའི་ཉེས་འཛུགས་ཀྱི་འོག་འཛིན་བཟུང་བྱས་པའི་སྐབས་སུ། གཞུང་གི་བདེ་འཇགས་མི་སྣ་200་ཙམ་ཞིག་གིས་ཀུ་ཤུ་ཚགས་པར་གྱི་ལས་ཁུངས་ལ་སྔོག་བཤེར་གྱི་དཔང་རྟགས་འཚོལ་ཐབས་སུ། ཡིག་ཆ་སྒམ་25་ཙམ་ཞིག་གཞུང་བཞེས་བཏང་ཡོད་ཅིང་། ཀུ་ཤུ་ཚགས་པར་གྱི་འགོ་ཁྲིད་དང་ལས་བྱེད་གཞན་10་ཙམ་ཞིག་ཀྱང་འཛིན་བཟུང་བྱས་ཡོད་པའི་ཁོངས་སུ། ལོ་ན་23་ཡིན་པའི་བུད་མེད་ཨག་ནེས་ཆོ་ཡང་ཡོད་པ་དང་། ཁོང་ནི་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་གྱི་འགོ་ཁྲིད་གྲགས་ཅན་ཇོ་ཤུ་ཝ་ཝང་གིས་གསར་འཛུགས་དང་རྒྱ་ནག་གཞུང་ནས་བཀག་སྡོམ་བྱས་པའི་དམངས་གཙོའི་ལས་འགུལ་ཚོགས་པའི་ཚོགས་མིའི་གྲས་ཤིག་ཡིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཱིག་ཕོམ་པེ་གིས་སྐུ་ཞབས་ཇེ་མི་ལའེ་ནི་ཧོང་ཀོང་མི་མང་ལ་མདུན་ལམ་བཟང་པོ་ཞིག་ཡོང་ཐབས་གནང་མཁན་རྒྱལ་ཞེན་ཅན་ཞིག་ཡིན་ཞེས་བསྔགས་བརྗོད་གནང་ཡོད་པ་དང་། དབྱིན་ཇིའི་གཞུང་ནས་སྐུ་ཞབས་ལའེ་འཛིན་བཟུང་དེའི་ཐོག་ནས་རྒྱ་ནག་གཞུང་གིས་ཧོང་ཀོང་གི་བདེ་འཇགས་ཁྲིམས་ལུགས་གསར་པ་གཏན་འབེབས་དེ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བ་ཚོ་མེད་པ་བཟོ་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པའི་དཔང་རྟགས་གསལ་པོ་བྱུང་བ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱ་ནག་གི་ནང་དུ་གཞུང་གཉེར་ཀྲུང་གོའི་ཉིན་རེའི་ཚགས་ཤོག་གིས་སྐུ་ཞབས་ལི་ཀྲི་དབྱིན་འཛིན་བཟུང་བྱས་པ་དེ་ནི་ཕྱི་ཕྱོགས་དང་ངན་པ་ལག་སྦྲེལ་གྱིས་ཞྭ་རོ་བརྒྱབ་པའི་བྱས་ཉེས་ཤིག་རེད་ཅེས་པའི་དཔྱད་རྩོམ་ཞིག་སྤེལ་ཡོད་པ་དང་། རྒྱ་ནག་གཞུང་ནས་དེའི་གོང་ནས་སྐུ་ཞབས་ལི་ཀྲི་དབྱིན་ལ་མགོ་བཏགས་པ་ཞེས་པའི་མིང་བཏགས་བྱེད་ཀྱི་ཡོད་པ་རེད། དེ་སྔ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ནས་རང་བཙན་ཐོབ་པའི་རྒྱལ་ཁབ་བེ་ལོ་རུ་སི་གི་ནང་ལ་ཉེ་ཆར་སྲིད་འཛིན་འོས་བསྡུ་འདིའི་ནང་ལ་རྒྱུན་རིང་གི་སྲིད་དབང་སྒེར་འཛིན་པ་ཨ་ལེག་ཛན་ཌར་ལུ་ཀ་ཤན་ཀོ་ལ་རྒྱལ་ཁ་ཐོབ་ཡོད་པའི་གསལ་བསྒྲགས་བྱས་ཡོད་ཀྱང་། ཕྱོགས་འགལ་ཚོགས་པ་དང་མང་ཚོགས་ཀྱིས་འོས་བསྡུ་འདི་དྲང་བདེན་བྱུང་མེད་པའི་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། དུས་ཟིང་གི་དཀའ་རྙོག་ཆེན་པོ་ཞིག་ཏུ་འགྱུར་བཞིན་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་བེ་ལོ་རུ་སི་ཡུལ་གྱི་ནང་ལ་སྲིད་འཛིན་འོས་བསྡུའི་འོས་ཤོག་ཚང་མ་གྲངས་བཤེར་བྱས་པའི་རྗེས་སུ། སྲིད་འཛིན་ཨ་ལེག་ཛན་ཌར་ལུ་ཀ་ཤན་ཀོ་ལ་འོས་གྲངས་བརྒྱ་ཆ་80་ལྷག་ཙམ་ཐོབ་ཡོད་པའི་གསལ་བསྒྲགས་བྱས་ཏེ། ཁོང་གིས་ཡུལ་དེའི་སྲིད་འཛིན་ལས་དུས་ཐེངས་དྲུག་བསྟུད་མར་ལོ་ངོ་26་གི་རིང་ལ་སྲིད་དབང་སྒེར་འཛིན་གྱི་དབང་སྒྱུར་བྱས་པའི་རྗེས་སུ། ད་རེས་བསྐྱར་དུ་ཁོང་གིས་རང་གི་ཁ་གཏད་པ་ཚོ་ལ་སྡིགས་སྐུལ་གྱི་ཉེན་བརྡ་འདི་འདྲ་ཞིག་བཏང་ཡོད་པ་རེད། Исполняйте закон. ཁྲིམས་ལུགས་ལ་བརྩི་སྲུང་བྱས་པ་ཡིན་ན། བཙན་གནོན་གྱི་སྐོར་ལ་གླེང་རྙོག་འདི་དག་ཚང་མ་རང་བཞིན་གྱིས་མེད་པ་ཆགས་ཀྱི་རེད། འོན་ཀྱང་ཡུལ་འདིའི་ནང་ལ་འདས་པའི་འོས་བསྡུ་ཁག་དང་འདྲ་མཚུངས། ད་རེས་ཀྱི་སྲིད་འཛིན་འོས་བསྡུ་འདི་ཡང་ཁྲིམས་མཐུན་དང་དྲང་བདེན་ཞིག་བྱུང་མེད་པའི་རྙོག་གླེང་ཆེན་པོ་བྱུང་བཞིན་པ་རེད། ཉེ་ཆར་ཕྱི་ཟླ་5་པའི་ནང་ལ་ཕྱོགས་འགལ་ཚོགས་པའི་འོས་མི་གཙོ་བོ་དེ་གཞུང་གིས་འཛིན་བཟུང་བྱས་ཏེ་བཀག་འགོག་བྱས་པའི་རྐྱེན་གྱིས། ཁོང་གི་བཟའ་ཟླ་སུ་ཝེ་ཏ་ལ་ན་སི་ཁ་ནོ་སི་ཁ་ཡ་ཡིས་ཁོང་རང་གི་སྐུ་ཟླའི་ཚབ་ལ་སྲིད་འཛིན་འོས་མིར་འགྲན་རྩོད་གནང་ཡོད་པ་རེད། རྒྱལ་ཡོངས་ཀྱི་ནང་ལ་ལས་འགུལ་རྒྱ་ཆེ་སྤེལ་བཞིན་པའི་སྐབས་འདི་ལ་མི་མང་སྟོང་ཕྲག་མང་པོས་ཁོང་ལ་རྒྱབ་སྐྱོར་བྱས་ཡོད་ཀྱང་། མཐའ་མ་འོས་བསྡུའི་ནང་ལ་འོས་གྲངས་བརྒྱ་ཆ་10་ཙམ་མ་གཏོགས་ཐོབ་མེད་པ་རེད། Ну, конечно, мы с ними не согласны. ང་ཚོས་གཞུང་གིས་དྲིལ་བསྒྲགས་བྱས་པའི་གྲུབ་འབྲས་དེ་ལ་མོས་མཐུན་བྱེད་ཀྱི་མེད། གྲུབ་འབྲས་ངོ་མ་དེ་དེ་ལས་ལྡོག་ཕྱོགས་ཤིག་བྱུང་ཡོད་རེད། དེ་བཞིན་སྲིད་འཛིན་འོས་བསྡུ་འདིའི་འོས་མིའི་ཁོངས་ནས་ཕྱིར་འབུད་བཏང་བའི་གྲས་ཝེ་ལེ་རི་གིས་ཀྱང་། We don't want to go out to the streets. We don't want to go and protest. ང་ཚོས་སྲང་ལམ་གྱི་ཐོག་ལ་ཐོན་ནས་ངོ་རྒོལ་སྐད་འབོད་བྱེད་འདོད་མེད་ཀྱང་། སྲིད་འཛིན་ལུ་ཀ་ཤན་ཀོ་གིས་ང་ཚོ་ལ་གདམ་ག་གཞན་སྤྲད་མ་སོང་ཞེས་བརྗོད་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ། བེ་ལོ་རུ་སི་སྲིད་འཛིན་གྱི་འོས་བསྡུ་འདི་བྱས་ཡོད་པ་དང་། ཡུལ་འདིའི་ནང་ལ་ནད་རིམས་འདི་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། ཞི་བའི་སྤྱི་དམངས་སྲི་ཞུ་ཚོགས་པ་ཁག་དང་། མང་ཚོགས་ཀྱིས་དང་བླངས་ཀྱི་སྒོ་ནས་སྨན་ཁང་ཁག་ཏུ་སྨན་པ་དང་འཕྲོད་བསྟེན་མི་སྣ་ཁག་ལ་རྒྱབ་སྐྱོར་གྱིས་སྲི་ཞུ་སྒྲུབ་བཞིན་པའི་སྐབས་འདིར། སྤྱི་དམངས་ཀྱི་ཁྲོད་དུ་སྲི་ཞུ་ལས་འགུལ་གྱི་རྦ་རླབས་གསར་པ་ཞིག་འཕྱུར་བཞིན་པ་རེད། བེ་ལོ་རུ་སི་ཡུལ་འདི་ཡིས་1991་གི་ལོ་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁམས་ཀྱི་མངའ་འོག་ནས་རང་བཙན་གསལ་བསྒྲགས་བྱས་པ་ནས་བཟུང་། ཨ་ལེག་ཛན་ཌར་ལུ་ཀ་ཤན་ཀོ་གིས་ཡུལ་འདིའི་ནང་ལ་སྲིད་དབང་སྒེར་འཛིན་གྱི་བཙན་གནོན་དབང་སྒྱུར་གྱི་འོག་ལ་སྲིད་འཛིན་མུ་མཐུད་བྱས་ཡོད་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་བྱུང་བའི་མི་གྲངས་ས་ཡ་20་ལྷག་ཙམ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་མི་གྲངས་ས་ཡ་5་ཙམ་ཟིན་པའི་སྐབས་འདིར། སྲིད་གཞུང་དང་འཕྲོད་བསྟེན་མི་སྣ་ཁག་གིས་ནད་རིམས་འདི་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཁ་རས་དང་སྤྱི་ཚོགས་རྒྱང་སྡོད་བྱེད་དགོས་པའི་ལམ་སྟོན་རིམ་པ་གནང་གི་ཡོད་ཀྱང་། མི་འགའ་ཞིག་གིས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ད་ལན་རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ལྷོ་ཌ་ཀོ་ཊ་གྲོང་ཁྱེར་སར་ཀིས་ནང་ལོ་རེའི་སྦག་སྦག་རྒྱུག་འགྲན་དུས་དྲན་ཐེངས་80་པ་དེའི་ནང་མཉམ་ཞུགས་བྱེད་མཁན་མང་ཆེ་བས་ཏོག་དབྱིབས་ནད་དུག་ཕོག་རྒྱུའི་སེམས་ཁུར་དང་ཉེན་ཁར་མ་འཛེམས་པར། འཕྲོད་བསྟེན་མི་སྣ་ཁག་གིས་མང་ཚོགས་ཁྲོད་དུ་བསྐྱོད་པའི་སྐབས་སུ་ཁ་རས་གྱོན་དགོས་པའི་ནན་སྐུལ་དེ་དང་སྤྱི་ཚོགས་རྒྱང་སྡོད་དགོས་པའི་ལམ་སྟོན་ཁག་ལ་བརྩི་བཀུར་ཞུ་གི་མེད་འདུག། No, we didn't take any precautions. དོགས་ཟོན་བྱེད་ཀྱི་མེད། ང་ཚོས་གནས་ཚུལ་འདིའི་རིགས་ལ་ནམ་རྒྱུན་དུ་ནས་དོ་སྣང་བྱེད་ཀྱི་མེད་ལ། གནས་སྟངས་འདི་དག་ཚང་མ་དམིགས་ཡུལ་གཞན་པའི་སྒོ་ནས་ཆེད་བཟོས་བྱས་པ་ཞིག་ཡིན་གྱི་རེད་བསམ་གྱི་འདུག། So we're not concerned. དེང་སྐབས་ཏོག་དབྱིབས་ནད་དུག་ཁྱབ་བཞིན་ཡོད་པའི་དཔང་རྟགས་གསལ་པོ་ཡོད་པར་ལྟོས་མེད་ཐོག་གོང་ཞུས་མི་དེ་ལྟ་བུའི་ཉེན་ཁའི་གནས་ཚུལ་ཁག་དཀྲོག་གཏམ་ཞིག་ལ་ངོས་འཛིན་བྱེད་མཁན་ཡང་ཡོང་གི་ཡོད་པ་རེད། And good afternoon. My སྲིད་འཛིན་ཏྲམ་མཆོག་གིས་ལྷན་ཚོགས་ནང་སྐབས་རེ་སྐབས་རེ་མ་གཏོགས་ཞལ་རས་མཆོད་ཀྱི་ཡོད་མ་རེད། འགོས་ནད་ནད་གཞི་སྔོན་འགོག་ཐོག་ལ་མཁས་པ་སྨན་པ་སྐུ་ཞབས་ཨན་ཐོ་ནི་ཧྥོ་ཆི་ཡིས་ཉེན་སྲུང་བྱ་གལ་ཆེ་བའི་སྐོར་ལ། That avoid crowds. རང་ཉིད་གང་དུ་ཡོད་རུང་མི་ཚོགས་ཁྲོད་དུ་འགྲོ་མི་དགོས་པའི་འབད་བརྩོན་གནང་རོགས་ཞུ་རྒྱུ་ལས། མི་ཚོགས་འདི་དང་ཕ་གི་ཞེས་དབྱེ་འབྱེད་ཞུ་གི་མེད། གང་ལྟར་མི་ མི་ཚོགས་ནང་སླེབས་པའི་སྐབས་ཁ་རས་གྱོན་མེད་པ་ཡིན་ན་ནི། རང་གཞན་ཚང་མར་ནད་དུག་ཕར་འགོས་ཚུར་འགོས་བྱ་རྒྱུའི་ཉེན་ཁ་ཡོད་རེད་གསུངས་འདུག་དེང་སྐབས་འཛམ་གླིང་ཡུལ་གྲུ་ཁག་གི་ནང་ཚན་རིག་པ་དང་འཕྲོད་བསྟེན་མི་སྣའི་སློབ་སྟོན་ཁག་ལ་གདེང་འཇོག་ཞུ་རྒྱུ་ཕར་བཞག་ནས་གདོང་ལེན་དང་སྦྲགས་ཁ་རས་གྱོན་རྒྱུར་ངོ་རྒོལ་བྱེད་མཁན་ཡང་ཡོང་གི་ཡོད་པ་རེད། དེ་ཡང་འཇར་མ་ནི་གྲོང་ཁྱེར་སི་ཊར་གར་ནང་གི་ངོ་རྒོལ་ལས་འགུལ་བ་ཞིག་གིས། Ich bin hier, weil ich an Jesus Christus glaube. ངོས་རང་ད་ལན་ངོ་རྒོལ་ལས་འགུལ་འདིའི་ནང་ཡོང་དགོས་དོན་ལྟེ་བ་དེ་ནི་ཡེ་ཤུ་སྟོན་པ་Jesus Christ་ལ་དད་གུས་ཞུ་མཁན་ཞིག་ཡིན། ཁོ་རོ་ན་བྷའི་རི་སི་ཅེས་པའི་ཟང་ཟིང་འདི་དག་ཚང་མ་ང་ཚོའི་སྟོན་པ་Jesus Christ་ལ་རྒྱབ་འགལ་ཞུ་རྒྱུའི་ལས་འགུལ་ཞིག་ཡིན་པ་དང་། གནས་སྟངས་འདིའི་སྐོར་མི་མང་པོར་གོ་རྟོགས་མི་འདུག་ཞེས་བཤད་ཡོད་འདུག་ཡང་འདུ་འཛོམས་དེའི་ནང་ཡོད་པ་འགའ་ཞིག་གིས་རང་གཞན་ཚང་མའི་འཕྲོད་བསྟེན་སྲུང་སྐྱོབ་བྱ་རྒྱུ་དེ་ཚང་མའི་ལས་འགན་ཞིག་ཡིན་པར་ངོས་འཛིན་ཐོག I think it's so selfish. ངའི་བསམ་ཚུལ་ལ་ཁ་རས་གྱོན་འདོད་བྱེད་ཀྱི་མེད་པ་འདི་དག་ནི་རང་ཤེད་ཚ་དྲགས་པའི་སྐྱོན་རེད་བསམ་གྱི་འདུག་དངོས་འབྲེལ་བྱས་ན་དེང་སྐབས་ནད་དུག་ཁྱབ་གདལ་སླ་བའི་དུས་འདིར་དམ་དྲག་སྒྲིག་གཞི་འདིའི་རིགས་ངེས་པར་དུ་དགོས་ཀྱི་ཡོད་པ་དང་། གཞོན་སྐྱེས་རིགས་ལ་ནད་དུག་ཕོག་རྒྱུའི་ཉེན་ཁ་ཆུང་བ་ཡོད་སྲིད་པའི་གནས་སྟངས་ཐོག་ནས་སྣང་མེད་བྱས་པ་ཡིན་ན་དོན་མེད་གཞན་ལ་ཉེན་ཁ་བཟོ་གི་རེད། ད་ལན་འཇར་མ་ནི་ཡུལ་གྱི་གྲོང་ཁྱེར་སི་ཊར་གར་ནང་གི་ལས་འགུལ་འདིའི་ནང་མི་མང་2000་ཙམ་ཞིག་སླེབས་ཡོད་པ་བཞིན། ཨ་མི་རི་ཀའི་མངའ་སྡེ་ལྷོ་ཌ་ཀོ་ཊའི་ནང་ཉིན་གྲངས་10འི་རིང་གི་སྦག་སྦག་རྒྱུག་འགྲན་རྩེད་ལག་འདི་དག་ནང་ནམ་རྒྱུན་ཡིན་ན་མི་གྲངས་ས་ཡ་ཕྱེད་ཙམ་ཞིག་སླེབས་ཀྱི་ཡོད་འདུག་ན་ཡང་། ད་ལན་མི་མང་100000་ཙམ་ཞིག་སླེབས་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་གར་དབུས་གཞུང་གིས་རིང་མིན་ཕྱི་ཟླ་9་པའི་ནང་ལ་སློབ་གྲྭ་དང་ད་ག་ནང་བཞིན་ཤེས་ཡོན་གྱི་བསྟི་གནས་ཁང་ཁག་བསྐྱར་དུ་སྒོ་ཕྱེ་རྒྱུའི་འཆར་གཞི་ཡོད་པ་གཞིར་བཟུང་། བཙན་བྱོལ་དུ་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་རིམ་པས་སྒོ་ཕྱེ་རྒྱུའི་འཆར་གཞི་ཡོད་ཀྱང་། དེང་སྐབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་འདི་ལ་བརྟེན་ནས། དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་སློབ་ཚན་ཁག་སློབ་ཁྲིད་བྱེད་འཆར་ཡོད་པའི་སྐོར་ལ་སྐལ་བཟང་འཇིགས་མེད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་གར་དབུས་གཞུང་ནས་ཕྱི་ཟླ་9་པའི་ནང་སློབ་གྲྭ་ཁག་དང་ཤེས་ཡོན་གྱི་ལྟེ་གནས་རྣམས་རིམ་བཞིན་སྒོ་ཕྱེ་འཆར་ཡོད་པ་ལྟར། བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེ་དང་དེའི་ཁྱབ་ཁོངས་སུ་གཏོགས་པའི་སློབ་གྲྭ་ཁག་རིམ་བཞིན་སྒོ་ཕྱེ་འཆར་ཡོད་པའི་སྐོར། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་རྒན་བསོད་ནམས་སྲིད་བྱུས་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་། གལ་ཏེ་ཚུགས་པ་ཡིན་ན། ང་ནི་སྔ་དྲོའི་འཛིན་གྲྭ་12་དང་10་པ་འདུག་ཚུགས། འདི་ནས་རིམ་པས་བྱས་བྱས་11་9་པ་འདུག་ཚུགས་ཡ་ཞིག་རེད་མ་གཏོགས། འཛིན་གྲྭ་ཚུགས་ཡ་མེད་པའི་ཐག་གཅོད་དེ་ནི་ག་གེ་བྱུང་ཡོད་མ་རེད། དེ་བཞིན་ཁོང་གིས་གལ་ཏེ་སློབ་གྲྭ་དངོས་སུ་འགོ་ཚུགས་པ་ཡིན་ན། སློབ་གྲྭའི་ངོས་ནས་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་གྲ་སྒྲིག་གང་ཡོད་མེད་ཀྱི་སྐོར་ལ། ག་རེ་ཟེར་ཟུར་འཇོག་བྱེད་སའི་གི་ཉལ་ཁང་རེད། ཁྱིམ་ཁང་རེད། ད་ག་ནང་བཞིན་གྱི་སྨན་པའི་ཐོག་ནས་བརྟག་དཔྱད་བྱེད་དགོས་ཡ་གི་མཐུན་རྐྱེན་རེད། དེ་ག་ཚང་མ་ད་ལྟ་ང་ཚོ་གྲ་སྒྲིག་བྱེད་བཞིན་པ་ཡིན། ད་ག་ནང་བཞིན་འཛིན་གྲྭ་ཚུགས་པའི་དབང་དུ་ཕྱིན་པ་ཡིན་ན་ཡང་། དུས་རྒྱུན་ནང་བཞིན་འཛིན་གྲྭ་ཚུགས་ཡ་དེ་ཡོད་མ་རེད། ག་ཟེར་ན་འཛིན་ཁང་ནང་ལ་ཡང་བར་ཁྱད་དེ་ག་བཞག་དགོས་རེད། འདི་ལོ་ཕྱི་ཟླ་3་པ་ནས་སློབ་གྲྭ་ཁག་དངོས་སུ་སྒོ་བརྒྱབ་པ་ཡིན་ན་ཡང་། སྔོན་འགྲོའི་སློབ་ཕྲུག་རྣམས་ཕུད། དེ་བཞིན་གྱི་འཛིན་རིམ་དང་པོ་ནས་12་ཀྱི་བར་སློབ་ཚན་རྣམས་དྲ་ཐོག་ནས་ཁྲིད་བཞིན་ཡོད་པ་དང་། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སུ་གཏོགས་པའི་སློབ་གྲྭ་ཁག་གི་ནང་བོད་ནས་ཕེབས་པའི་སློབ་ཕྲུག་མི་ཉུང་བ་ཞིག་ད་ལྟའི་ཆར་སློབ་གྲྭའི་ནང་གནས་བཞིན་ཡོད་པ་རེད་འདུག། Good morning and Tashi Delek. ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཉེན་ཚབས་འོག་བོད་མིའི་སློབ་གྲྭ་ཁག་སྒོ་བརྒྱབ་པ་ནས་བཟུང་། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་དྲ་ཐོག་ནས་སློབ་ཁྲིད་གནང་འགོ་ཚུགས་པ་དང་། རྒན་བསྟན་འཛིན་དར་རྒྱས་ལགས་ནི་བོད་ཀྱི་དྲ་བརྙན་བརྒྱུད་འཛིན་རིམ་དྲུག་པ་ནས་བརྒྱད་པའི་སློབ་མ་ཚོར་དབྱིན་ཡིག་སློབ་ཁྲིད་གནང་གི་ཡོད་པ་རེད་འདུག། ངེད་ཀྱི་དུས་ཚོད་མང་ཆེ་དེ་སྤུ་གུ་མཉམ་དུ་ཡོད་རེད་བ། ད་ད་ལྟ་ང་ཚོ་དྲ་ཐོག་ནས་ཡོད་དུས་སྤུ་གུ་མཉམ་དུ་འབྲེལ་བ་ཆ་རྐྱང་མེད་དུས། ངེད་ཀྱི་བསླབ་ཡས་དེ་མང་པོ་ཞིག་བསླབ་དགོས་འདུག་བ། སྤུ་གུ་ལ་ག་འདྲའི་རག་གི་ཡོད་མེད། ད་དེ་ཁྱད་པར་འདུག་འདུག་རེད་བ། སློབ་གྲྭ་ཚུགས་དུས་སྐབས་སུ་ཨ་ནི་ང་ཚོ་མང་པོ་མཇལ་རག་གོ་ར། ཨ་ནི་རང་བཞིན་མེད་སློབ་སྦྱོང་མང་པོ་ཤེས་ཀྱི་ར། ཨ་ནི་ནང་ལ་བསྡད་ན་ཨ་ནི་ང་ཚོ་ཅིག་ཉོབ་ཏོ་རོ་དང་ནང་ལས་མང་པོ་བྲིས། ཨ་ནི་ཕྱི་ལོགས་ལ་ཁྱེད་འགྲོ་ཡ་མེད་རྒྱུ་རོ་ཞིག་འདུག། སློབ་གྲྭ་ཁྲིད་ན་ཡག་ག་ཡོང་ས་རེད། གང་ཡིན་ཟེར་ན་ནང་ལ་བསྡད་བསྡད་ན་ཨ་ནི་སྤུ་གུ་ཁོ་རང་ཚོའི་བུ་སུ་དོ་ང་ཚོ་ཡི་བུ་སུ་དོ། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་དབུས་གཞུང་ནས་འགྲོ་འོང་བཀག་སྡོམ་ལ་གུ་ཡངས་གཏང་རྒྱུའི་གསལ་བསྒྲགས་མཐའ་མ་དེ་རིང་མིན་ཟླ་བ་འདིའི་ཟླ་མཇུག་སུ་གནང་འཆར་ཡོད་པ་དང་། གསལ་བསྒྲགས་དེ་ཡི་ནང་སློབ་གྲྭ་དང་ཤེས་ཡོན་གྱི་ལྟེ་གནས་ཁག་རིམ་བཞིན་སྒོ་ཕྱེ་འཆར་ཡོད་ན་ཡང་། མཐའ་མའི་ཐག་གཅོད་འདི་མངའ་སྡེ་སོ་སོའི་ཏོག་དབྱིབས་ནད་དུག་གི་ཉེན་ཚབས་ཆེ་ཆུང་ལ་གཞིགས་ནས་སྒོ་ཕྱེ་དགོས་ཀྱི་ཡོད་པ་རེད་འདུག། ལེ་པ་ནན་ཡུལ་གྱི་ནང་ལ་ཉེ་ཆར་འབར་གས་ཀྱི་དོན་རྐྱེན་ཚབས་ཆེན་ཞིག་བྱུང་བའི་རྗེས་སུ། མང་ཚོགས་ཀྱིས་དོན་རྐྱེན་འདི་ནི་གཞུང་སྲིད་དབང་འཛིན་པ་ཚོས་ལས་དོན་ལ་འཐུས་ཤོར་བྱུང་བའི་རྐྱེན་གྱིས་ཡིན་པའི་ཁག་ཉེས་སྐྱོན་འཛུགས་བྱས་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱེད་བཞིན་པའི་ཁྲོད་དུ། སྲིད་བློན་དང་ཁོང་གི་གཞུང་སྲིད་ལྷན་ཚོགས་འདི་དགོངས་ཞུ་བྱེད་དགོས་བྱུང་ཡོད་པའི་སྐོར་ལ། རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལེ་པ་ནན་གྱི་རྒྱལ་ས་བེ་རུ་ཊི་ནང་ཤིན་ཏུ་ཁོང་ཁྲོ་ཅན་གྱི་ངོ་རྒོལ་བ་སྟོང་ཕྲག་མང་པོས་ངོ་རྒོལ་གྱི་ལས་འགུལ་མུ་མཐུད་དེ་སྤེལ་ཏེ། ངོ་རྒོལ་བ་འགའ་ཞིག་གིས་སྲིད་དོན་པ་རྣམས་ལས་གནས་ནས་ཕྱིར་འབུད་ཙམ་མ་ཡིན་པར། རྣམ་དག་རྒྱག་དགོས་པ་ཞིག་ཡིན་པའི་དགོས་འདུན་འདོན་གྱི་ཡོད་འདུག། འདི་ཡང་ངོ་རྒོལ་བ་མང་པོས་རྒྱལ་སའི་ནང་ཨ་མོ་ནི་ཡམ་ནའི་ཊྲེ་ཊི་ལྗིད་ཚད་སྟོང་ཕྲག་མང་པོ་ཡོད་པ་རྣམས་འབར་གས་ཡོང་རྒྱུའི་ཉེན་ཚབས་ཆེན་པོ་ཡོད་པའི་ཉེན་བརྡ་ཁག་ལ་གཞུང་གི་འགོ་ཁྲིད་ཚོས་སྣང་མེད་བཏང་ནས། འབར་རྫས་འབར་གས་ཀྱི་དོན་རྐྱེན་ཚབས་ཆེན་དེ་བྱུང་ནས། མི་150་ཙམ་ལ་སྲོག་སྐྱོན་དང་། སྟོང་ཕྲག་ལྔ་ཙམ་ལ་རྨས་སྐྱོན། དེ་བཞིན་ཁྱིམ་གཞི་སྟོང་ཕྲག་མང་པོ་རྩ་མེད་བཏང་ཡོད་པར། ཁོང་ཁྲོ་ཆེན་པོའི་ཐོག་ནས་ངོ་རྒོལ་ཁག་བྱེད་ཀྱི་ཡོད་འདུག་དེ་ཡང་དང་བླངས་ཀྱི་ཐོག་གཞུང་ལམ་གཙང་མ་བཟོ་མཁན་ནའི་ཏཱ་ཧན་ཀིམ་གྱིས། And the streets of the people who lost everything. And ཆང་མ་འདིས་རྒྱུན་དུ་ངས་མི་མང་གི་ཁང་པ་གཙང་མ་བཟོ་གི་ཡོད། ཐག་པ་འདི་ནི་གཞུང་གི་དོན་དུ་ཡིན། གཞུང་གི་འགོ་ཁྲིད་ཚོས་འབར་གས་ཀྱི་ནང་ཤི་བ་ཙམ་མ་ཟད། ང་ཚོ་ཚང་མ་གསོད་ཀྱི་ཡོད་རེད། ཁོང་ཁྲོ་ཅན་གྱི་ངོ་རྒོལ་བ་ཚོས་གཞུང་ལ་ངོ་རྒོལ་དགོས་ཆེད། ཕྱི་སྲིད་ལས་ཁུངས་ཀྱི་ནང་དཔུང་འཇུག་གྲུབ་འབྲས་ལྡན་པའི་ཐོག་ནས་བྱས་ཡོད་ཅིང་། ངོ་རྒོལ་བ་ཚོས་འབར་གས་འདིའི་ཐད་རྒྱལ་སྤྱིས་བརྟག་དཔྱད་ཞིབ་འཇུག་བྱེད་དགོས་པ་ཞིག་ཡིན་པའི་དགོས་འདུན་བཏོན་ནས། ལེ་པ་ནན་གཞུང་ལ་ཡིད་ཆེས་བྱེད་ཐུབ་ཡ་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་འདུག། They are not thinking about us. They are thinking about their own duties and their སྲིད་དོན་པ་དེ་དག་གིས་རང་གི་ཆེད་དཔལ་འབྱོར་ཇི་ལྟར་བྱས་ནས་བཟོ་རྒྱུའི་ཐད་བསམ་བློ་གཏོང་བ་ལས། ང་ཚོ་ཤི་བ་ཡིན་ན་ཁོང་ཚོས་དེར་དོ་སྣང་གང་ཡང་བྱེད་ཀྱི་ཡོད་མ་རེད། ལེ་པ་ནན་གྱི་རྒྱལ་ས་བེ་རུ་ཊི་ནང་ཚབས་ཆེའི་འབར་གས་ཀྱི་དོན་རྐྱེན་དེ་བྱུང་བའི་རྗེས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལེ་པ་ནན་ལ་ཨ་སྒོར་ས་ཡ་མང་པོའི་དཔལ་འབྱོར་གྱི་རོགས་རམ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་ན་ཡང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དཔལ་འབྱོར་གྱི་རོགས་དངུལ་དེ་དག་སྲིད་དོན་པ་མི་སྒེར་གྱི་ལག་པའི་ནང་འགྲོ་རྒྱུ་ཡིན་པའི་འཇིགས་སྣང་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་འདུག། འདི་ལོ་2020་ཐམ་པའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདི་ལ། ཨ་མི་རི་ཀའི་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྱུར་ངེས་ཡིན་པ་སྐུ་ཞབས་ཇོ་བྷའི་ཌེན་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྱི་གྲངས་ཚད་དེ་སྲིད་འཛིན་ཌོ་ནལ་ཊམ་ལས་མང་བ་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་མཁས་པ་མི་སྣ་གཉིས་ཀྱིས་འདི་ལོ་འོས་བསྡུ་འདིའི་ནང་ལ་སྲིད་འཛིན་སུ་ལ་རྒྱལ་ཁ་ཐོབ་མིན་གྱི་སྔོན་དཔག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2016་གི་སྲིད་འཛིན་འོས་བསྡུ་ལྟར་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་དེ་དག་ལ་ནོར་འཁྲུལ་ཡང་ཡོང་གི་ཡོད་རེད། དེར་བརྟེན་ང་ཚོས་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཀྱི་ཐོག་ལ་སྔོན་དཔག་གནང་མཁན་མཁས་པ་མི་གཉིས་ཀྱི་བསམ་ཚུལ་ལ་བཅར་འདྲི་ཞུས་པ་ཡིན། Alan J. Lichtman, Distinguished Professor. ངའི་མིང་ལ་ཨེ་ལན་ལིག་མན་དང་ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་ལོ་རྒྱུས་དགེ་རྒན་ཞིག་ཡིན། ངས་དེ་སྔ་1984་ལོ་ནས་བཟུང་ཨ་མི་རི་ཀའི་སྲིད་འཛིན་རིམ་པ་དགུའི་འོས་བསྡུའི་གྲུབ་འབྲས་ཁག་སྔོན་དཔག་བྱས་པ་དེ་དག་ནོར་འཁྲུལ་བྱུང་ཡོད་མ་རེད། ཡང་སི་ཊོ་ནི་བྷུ་རུག་གཙུག་ལག་སློབ་གྲྭའི་སྲིད་དོན་ཚན་རིག་གི་དགེ་རྒན་ཧེལ་མུད་ནོར་བུར་གྱིས་ཀྱང་གསུངས་དོན། I predict elections and the model I've developed. ངས་སྔོན་དཔག་བྱ་ཐབས་འདི་ཡིས་1912་ལོ་ནས་བཟུང་སྲིད་འཛིན་འོས་བསྡུ་27་གྱི་ནང་ནས་25་ལ་སྔོན་དཔག་བྱེད་ཐུབ་ཡོད་རེད། སྲིད་དོན་ཉམས་ཞིབ་པ་ཁོང་གཉིས་ཀྱིས་སྔོན་དཔག་བྱེད་ཚུལ་འདི་དག་གཅིག་མཚུངས་མ་ཡིན་པའི་ཁྱད་པར་ཡོད་པ་རེད། དཔེར་ན་ཨེ་ལན་ལིག་མན་གྱིས་དཔལ་འབྱོར་དང་ཕྱི་སྲིད། ཚོགས་པའི་མཐུན་འབྲེལ་དང་དེ་བཞིན་འོས་མི་ཞིག་གི་མི་གཤིས་ལེགས་ཉེས་ལྟ་བུའི་སྐོར་ལ། ལེགས་པ་དང་མི་ལེགས་པའི་དྲི་བ་13་ཡོད་པ་དེ་དག་ནས། གལ་སྲིད་སྲིད་འཛིན་འོས་མི་ལས་ཐོག་པ་ཞིག་ལ་དྲི་བ་གཅིག་ལ་ལེགས་པ་ཐོབ་པ་ཡིན་ན། ཁོང་གི་ཁ་གཏད་དེ་ལ་དྲི་བ་གཅིག་གིས་ཕམ་ཉེས་ཡོང་གི་རེད། And if six or more keys གལ་སྲིད་སྲིད་འཛིན་ལས་ཐོག་པ་ཞིག་ལ་དྲི་བ་དྲུག་མ་གཏོགས་མ་ཐོབ་པ་ཡིན་ན། ཁོང་གི་ཁ་གཏད་དེ་ལ་རྒྱལ་ཁ་ཐོབ་རྒྱུའི་སྔོན་དཔག་བྱེད་ཐུབ་ཀྱི་རེད། འོན་ཀྱང་ཧེལ་མུད་ནོར་བུར་གྱིས་1912་ལོ་ནས་བཟུང་བེད་སྤྱོད་བྱེད་པའི་ཐབས་ལམ་འདི་གཞིར་འཛིན་གྱི་ཡོད་པ་དང་། སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་ནང་ལ་འོས་མི་སུ་ཞིག་ལ་རྒྱལ་ཁ་སྔ་ཤོས་ཐོབ་པའམ། ཡང་ན་དེ་རིམ་པའི་འོས་བསྡུ་ཁག་གི་ནང་ལ་ཚོགས་པའི་སྲིད་འཛིན་འོས་མིར་འདེམས་བསྐོ་བྱུང་བ་འདིའི་ཐོག་ནས་མཐའ་མའི་རྒྱལ་ཁ་སུ་ལ་ཐོབ་མིན་དེ་སྔོན་དཔག་གནང་གི་ཡོད་པ་རེད། I have another predictor. ངས་སྔོན་དཔག་བྱེད་ཚུལ་འདི་ནི་འབྱུང་འགྱུར་ལོ་200་ལྷག་ཙམ་གྱི་རིང་ལ་བེད་སྤྱོད་བྱེད་འོས་པ་ཞིག་རེད། སྲིད་འཛིན་འོས་བསྡུའི་གྲུབ་འབྲས་སྔོན་དཔག་བྱེད་རྒྱུ་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་རེད། དེར་བརྟེན་འདི་ལོ་2020་ཐམ་པའི་ནང་ལ་སྲིད་འཛིན་འོས་མི་སུ་ལ་རྒྱལ་ཁ་ཐོབ་མིན་གྱི་ཐད་ཧེལ་མུད་ནོར་བུར་གྱིས་སྔོན་དཔག་གནང་གསལ་དུ། Donald Trump has a ངས་སྔོན་དཔག་བྱས་དོན་བྱས་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་རྒྱུར་བརྒྱ་ཆ་91་ཙམ་གྱི་རེ་བ་ཡོད་རེད། འོན་ཀྱང་ཨེ་ལན་ལིག་མན་གྱི་སྔོན་དཔག་དེ་འདི་ལས་ལྡོག་ཕྱོགས་ཅིག་ཡོད་པ་རེད། Donald Trump will lose. སྲིད་འཛིན་ཌོ་ནལ་ཊམ་ལ་ཕམ་ཉེས་ཡོང་གི་རེད། ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་ཨེ་ལན་ལིག་མན་གྱིས་ཐོག་མར་2019་ལོ་མཇུག་ཙམ་དུ་སྲིད་འཛིན་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པའི་ཚོད་དཔག་གནང་ཡོད་ཀྱང་། ཁོ་རོ་ན་བྷ་རེས་ཏོག་དབྱིབས་ནད་རིམས་དང་དེ་བཞིན་སྤྱི་ཚོགས་ཀྱི་དུས་ཟིང་གནས་ཚུལ་རིམ་པ་བྱུང་བའི་རྗེས་སུ་ཁོང་གི་བསམ་ཚུལ་འདི་ལ་འགྱུར་བ་ཕྱིན་ཡོད་པ་རེད། གོང་ཞུས་སྲིད་དོན་གྱི་རིག་གནས་མཁས་པ་མི་སྣ་གཉིས་ཀྱིས་སོ་སོ་རང་ཉིད་ཀྱི་སྔོན་དཔག་དེ་མཐའ་མ་དང་བདེན་པ་ཡིན་ཚུལ་བརྗོད་ཀྱི་ཡོད་ཀྱང་། སྐུ་ཞབས་ལིག་མན་གྱིས་གལ་སྲིད་འོས་བསྡུ་ལ་ཕྱི་ཕྱོགས་ཀྱི་ཐེ་གཏོགས་དང་ཡང་ན་འོས་འཕེན་མི་མང་ཚོ་ལ་འགོག་རྐྱེན་བྱུང་བ་སོགས་ཀྱི་གནས་ཚུལ་འདི་དག་གིས་ཤུགས་རྐྱེན་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། The Republican base སྤྱི་མཐུན་ཚོགས་པ་ལ་རྒྱབ་རྟེན་གྱི་རྨང་གཞི་འདི་ལོ་ན་བགྲེས་པའི་མི་རིགས་དཀར་པོ་དེ་ཚོ་ཡིན་ཀྱང་། འདི་ཚོའི་གྲངས་འབོར་དེ་ཇེ་ཉུང་དུ་འགྲོ་བཞིན་པའི་རྐྱེན་གྱིས་ཁོང་ཚོས་དམངས་གཙོ་ཚོགས་པའི་རྒྱབ་རྟེན་གྱི་རྨང་གཞི་ལྟེ་བ་གྲངས་ཉུང་མི་རིགས་དང་ལོ་ན་གཞོན་པའི་འོས་འཕེན་མི་མང་འདི་དག་ལ་འགོག་རྐྱེན་བཟོ་ཐབས་བྱེད་ཀྱི་ཡོད་རེད། མཐའ་དོན་དུ་འདི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་སྐུ་ཞབས་ལིག་མན་དང་ཡང་ན་ཧེལ་མན་ནོར་བུ་རྣམ་གཉིས་ཀྱིས་མ་འོངས་སྔོན་དཔག་བྱས་པའི་སྲིད་འཛིན་འོས་མི་གཅིག་ལ་རྒྱལ་ཁ་ཐོབ་ངེས་ཡིན་པས་ཚང་མས་འདི་ལོའི་ཕྱི་ཟླ་11པའི་ཚེས་3གྱི་བར་དུ་ངང་སྒུག་གནང་རོགས་གནང་། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཅིག་ཡིན་ན། ཨ་རིའི་འཕྲོད་བསྟེན་དྲུང་ཆེ་མཆོག་ཐའེ་ཝན་ལ་གཞུང་འབྲེལ་གྱི་ཐོག་ནས་འཚམས་གཟིགས་ལ་ཕེབས་པ་འདི་ནི་ཨ་མི་རི་ཀ་དང་ཐའེ་ཝན་བར་གྱི་ཕྱི་སྲིད་འབྲེལ་ལམ་གྱི་ཐད་ནས་ལོ་རྒྱུས་ཀྱི་ལེའུ་གསར་བ་ཞིག་ལ་ངོས་འཛིན་བྱེད་བཞིན་པ་དང་། ལྷག་པར་དུ་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཨ་རིའི་ཆེས་མཐོའི་གཞུང་འབྲེལ་མི་སྣ་ཞིག་ཐའེ་ཝན་ལ་གཞུང་འབྲེལ་གྱི་ཐོག་ནས་འཚམས་གཟིགས་ལ་ཕེབས་པ་ཐོག་མ་དེ་ཆགས་ཡོད་པ། གནད་དོན་འདིའི་ཐད་ལ་ཐའེ་ཝན་མི་མང་དང་ཐའེ་ཝན་ཆབ་སྲིད་དཔྱད་བརྗོད་པ་ཚོས་ལྟ་ཚུལ་ག་འདྲ་འཛིན་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་བགྲོ་གླེང་ལས་རིམ་གྱི་ནང་ཐའེ་ཝན་དུ་རྟེན་གཞི་བྱས་ཡོད་པའི་ཐའེ་ཝན་གྱི་ཆབ་སྲིད་གནད་དོན་དབྱེ་ཞིབ་པ་བསོད་རྡོར་ལགས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ད་ལྟ་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་ལ་ཕེབས་པ་དེ་ཐའེ་ཝན་དང་ཨ་རི་གཉིས་ཆ་ད་ཅིག་གཞུང་འབྲེལ་གྱི་ཐོག་ནས་ཕྱི་སྲིད་འབྲེལ་ལམ་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་གི་ལེའུ་གལ་ཆེན་པོ་གཅིག་ལ་ལེའུ་གསར་བ་གཅིག་ལ་བརྩི་གི་འདུག་ཐའེ་ཝན་ནང་ལོགས་ལ་མཚོན་ན། ཐེངས་འདིར་ཨ་མི་རི་ཀ་གི་ད་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་ལ་ཕེབས་པ་དེ་ཨ་ནི་བསམ་ཚུལ་ག་འདྲ་འཛིན་གི་འདུག་མི་མང་གི་ནང་ཡིན་ན་འདྲ། གསར་འགོད་བརྒྱུད་ལམ་ཁག་ཡིན་ན་འདྲ། ཡང་ན་གྲོས་ཚོགས་ད་ཆབ་སྲིད་ཚོགས་པ་ད་དེ་ཚོ་ཡོད་རེད་བ། སྤྱིའི་ཆ་ནས་འདི་ལ་ལྟ་ཚུལ་ག་འདྲ་འཛིན་གི་འདུག་ཐའེ་ཝན་གི་ནང་ལ། ཐའེ་ཝན་གྱི་གཞུང་འཛིན་ཚོགས་པའི་ར་ཅིག་ཆ་བཞག་པ་ཡིན་ན་ཞེ་པོ་གལ་ཆེན་པོ་བརྩི་གི་འདུག་གང་ཡིན་ཟེར་ན་ཐའེ་ཝན་འདི་དང་ཨ་རི་གཞུང་ད་དངོས་སུ་ཕྱི་འབྲེལ་གྱི་འབྲེལ་བ་འདི་སྤྱི་ལོ་1979་ལོ་ནས་ཆད་པ་ནས་རྗེས་ལ་ཨ་ནི་ཐའེ་ཝན་གྱི་མ་གཞི་ལོ་20་ཙམ་རིང་ག་ཐའེ་ཝན་གྱི་ད་འཕྲོད་བསྟེན་དང་འབྲེལ་བའི་ཨ་རི་གཞུང་ག་ཚོད་རེད། ཨ་རི་ཅིག་སྨན་པ་རེད། ཉམས་ཞིབ་རེད། འབྲེལ་བ་འདུག་དོ་ལས། ད་རེས་ཀྱི་ནང་བཞིན་གཞུང་འབྲེལ་གྱི་འདི་འདྲས་ཀྱི་དངོས་སུ་འདི་འདྲས་ཅིག་གི་འབྲེལ་བ་ཅིག་མེད་དུས་ཙམ་པ། ད་རེས་འདི་ཁོ་རང་ཚོས་ཨ་ནི་ཅིག་གསར་འགྱུར་ནང་ནས་བཤད་པ་ཡིན་ནའི་ཨ་ནི་གཞུང་དང་གཞུང་གི་བར་དུ་འབྲེལ་གཏུག་བྱས་པ་དེ་ཨ་ནི་ལོ་རྒྱུས་རང་བཞིན་ལྡན་པ་ཟེར་འདི་གཞུང་འཛིན་ཚོགས་པས་འདི་བྱེད་ཀྱི་འདུག་ཨ་ནི་མི་མང་རང་ནས་ཨ་ནི་ཅིག་ད་རེས་ཀྱི་ཨ་ནི་ཅིག་ད་རེས་ཀྱི་ཨ་རིའི་ག་རེ་ཟེར་རེད། འཕྲོད་བསྟེན་དྲུང་ཆེ་འདུག་སེ་སླེབས་པ་དེ་ཚོ་དངོས་གནས་ཅིག་ད་རེས་གཞུང་འཛིན་ཚོགས་པའི་ཨ་ནི་ཅིག་འཇོན་པ་དང་དེ་འདྲས་ཀྱི་ད་གང་ལྟར་མི་མང་གིས་རྒྱབ་སྐྱོར་ཨ་ནི་འདི་བྱེད་ཀྱི་འདུག་ལྷག་པར་དུ་གསར་འགྱུར་གྱི་འགོད་མཁན་ཚོས་ཨ་ནི་དོ་སྣང་ཞེ་པོ་ཅིག་བྱས་བྱས་ལྷག་པར་དུ་མཇལ་འཕྲད་དེ་ཚོ་ཡང་ཨ་ནི་ཐད་གཏོང་བྱེད་ཡག་བྱེད་ཀྱི་འདུག་ད་ཕྱོགས་འགལ་ཚོགས་པའི་ར་ཅིག་ཡིན་པ་ཡིན་ན་ག་དུས་ཡིན་ནའི་ཅིག་ཐའེ་ཝན་གྱི་གཞུང་འདི་གཞུང་འཛིན་དང་ཕྱོགས་འགལ་ག་དུས་ཡིན་ནའི་ཨ་ནི་ཕྱོགས་འགལ་དེ་ཕྱོགས་འགལ་ཚོགས་པ་སུ་ཆགས་པ་ཡིན་ན་གཞུང་འཛིན་ལ་སྐྱོན་བརྗོད་ཡོད་ཡོད་པ་རེད། ཨ་ནི་ག་རེ་ཡིན་ན་རྒྱུ་མཚན་འདྲ་མ་འདྲའི་ཐོག་ནས། ཨ་ནི་ད་རེས་ཡིན་ན་ཕྱོགས་འགལ་ཚོགས་པ་ར་ཅིག་ཡིན་པ་ཡིན་ནའི་ཅིག་ག་ཚོད་རེད། དེའི་ཐོག་ནས་ཨ་ནི་ཅིག་སྐྱོན་ཆ་ཟེར་ན་རེད། ཞན་ཆ་ཡིན་ན་རེད། ཅིག་བཤད་མ་ཐུབ་པ་བྱས་བྱས་དཔེ་ཆ་བཞག་ན་ཨ་ནི་ཕྱོགས་འགལ་ཚོགས་པ་གོ་མིན་ཏང་གི་ཚོགས་པའི་ཚོགས་གཙོ་ཅང་ཆི་ཀྲེན་གྱིས་ག་རེ་ར་ཅིག་ལབ་འདུག་ཟེར་ན་ཨ་ནི་ཐའེ་ཝན་གཞུང་འཛིན་ལ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་རེད་དེ། ཁ་ཅིག་གིས་ཨ་ནི་ཨ་རིའི་སྲིད་འཛིན་དེ་ཚོང་པ་རེད་ད་ཟེར་ཡ་རེད་དེ། དེ་འདྲ་གི་བརྡ་ལན་ཙམ་མི་ཤེས། དེ་ལས་ལྷག་གི་ཕྱོགས་འགལ་ཚོགས་པས་དེ་ཙམ་བྱེད་ཐུབ་ཀྱི་མི་འདུག་ལགས་སོ། དེ་ནས་བསོད་རྡོར་ལགས་གཅིག་དེ་ད་ཁ་སང་ཕྱོགས་གཉིས་ཆ་གི་མཉམ་འབྲེལ་གྱི་ཐོག་ནས་གསར་འགོད་ལྷན་ཚོགས་སྐྱོང་བའི་སྐབས་སུ་གཙོ་བོ་དེ་ཨ་མི་རི་ཀ་གི་ད་ལྟ་འཕྲོད་བསྟེན་དྲུང་ཆེ་གི་ངོས་ནས་ཐའེ་ཝན་གྱི་ཕྱོགས་ནས་ད་ལོ་ད་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་དེ་ད་གྲུབ་འབྲས་བཟང་སུ་ཐོན་པ་ཡོད་བཟང་སུ་ཐོན་ཡོད་པ་དེ་ལ་ཨ་ནི་བསྟོད་བསྔགས་དང་དེ་འདྲའི་གནང་སོང་། དེ་ལས་གཞན་པ་ཡ་སྤྱིར་བཏང་གི་དམངས་གཙོའི་སྒྲོམ་གཞི་དང་དེ་འདྲའི་གི་སྒང་ལ་བཀའ་མོལ་གནང་སོང་། གསར་འགོད་ལྷན་ཚོགས་ཀྱི་སྐབས་ལ་ཕྱོགས་གཉིས་ཆ་གི་བཀའ་མོལ་གཙོ་བོ་དང་ཡང་ན་མི་ཚང་མ་གི་དོ་སྣང་བྱེད་དགོས་པ་ནད་ཡམས་དང་དེ་ཚོ་མ་འབྲེལ་བ་གི་ཡ་ཆབ་སྲིད་དང་ཡ་འབྲེལ་ལམ་གཞན་པ་གི་སྒང་ནས་ག་འདྲ་གསུངས་སོང་། ད་རེས་འདིར་ཤ་གཙོ་བོ་ད་རེས་ཀྱི་ད་གཙོ་བོ་འཛམ་བུ་གླིང་ན་རྒྱ་ནག་ཝུ་ཧན་གྱི་ནད་ཡམས་འདིའི་རྐྱེན་པས་ད་ཅིག་ག་སོག་རེད། ཨ་ནི་ནད་ཡམས་འདི་སྔོན་འགོག་དང་ནད་ཡམས་འདི་བཀག་འགོག་གི་སྨན་བཟོ་ཡ་དང་ཨ་ནི་ནད་ཡམས་འདི་གང་གདོང་ལེན་བྱེད་ཡ་དེ་འདྲས་ལ་བརྟེན་བྱས་ཨ་ནི་ད་རེས་ད་ཐའེ་ཝན་གཞུང་འདི་ཨ་ནི་ འཛམ་བུ་གླིང་གཞན་དང་མ་འདྲ་བའི་ཨ་ནི་ནད་ཡམས་འདི་གི་སྔོན་འགོག་རེད། བཀག་འགོག་རེད། དེ་ག་ཨ་ནི་གྲུབ་འབྲས་ག་ལ་གང་འཚམ་ཞིག་ཐོན་པ་དང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་གཞུང་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སླེབས་བྱས་འདུག་བལྟས་པ་ཡིན་ན་ད་འཕྲོད་བསྟེན་གྱི་ད་ནད་ཡམས་དང་འབྲེལ་བ་ཡིན་པའི་བཟོ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་མདོ་དོན་ད་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཡིན་ན་འདྲ། ཐེ་ཝན་གྱི་སྲིད་འཛིན་མཇལ་འཕྲད་ཡིན་ན་འདྲ། ཨ་ནི་ཡང་ཐེ་ཝན་གྱི་ཕྱི་སྲིད་དྲུང་ཆེ་ག་ཚོད་རེད་བློན་ཆེན་མཇལ་འཕྲད་ཡིན་པ་ཡིན་ནའི་མང་པོ་ཅིག་ད་རེས་འདི་བྱེད་དུས་ཙམ་པ་ཨ་ནི་ནད་ཡམས་འདི་ལས་བརྒལ་ནས་ད་ཅིག་ཨ་རིའི་གཞུང་འདི་ཨ་ནི་མངོན་གསལ་དོད་པོས་ད་ཐེ་ཝན་འདི་རྒྱལ་ཁབ་རིམ་པ་ངོ་བོ་དང་། ཨ་ནི་ད་ཐེ་ཝན་འདི་ཨ་ནི་ཅིག་འདས་པའི་ལོ་མང་པོའི་ནང་ལ་ཨ་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ལ་ད་རྒྱ་ནག་གི་གནོན་ཤུགས་ཀྱི་ཐོག་ནས་མཉམ་ཞུགས་བྱེད་མ་ཐུབ་པ། ཟུར་ཉན་བྱེད་མ་ཐུབ་པ། འདི་འདྲས་ཀྱི་ཐོག་ལ་ཡིན་དུས་ཙམ་པ་ད་ད་ལྟའི་ཨ་རིའི་གཞུང་འདི་ཨ་ནི་ཐེ་ཝན་འདི་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་ཅིག་དམངས་གཙོའི་རྒྱལ་ཁབ་གཞན་དག་དང་མཉམ་དུ་ད་སླེབས་ཐུབ་ཡག་གི་ཅིག་གི་ཕལ་ཆེར་འདི་འདྲས་ཅིག་གི་ཐོག་ལ་ད་རོགས་རམ་དང་འབད་བརྩོན་བྱེད་ཡག་གི་ཆེད་དུ་འདི་འདྲས་ཅིག་གི་ད་དབྱེ་ཞིབ་པས་མང་པོ་བྱེད་ཀྱི་འདུག་ལ། བྱས་པ་ནང་བཞིན་ཡང་ཨ་ནི་ཕར་ཚུར་སྐད་ཆ་བཤད་ཡག་དེ་ཚོ་ཡང་འདི་བྱེད་ཀྱི་འདུག་དཔེ་ར་ཆ་བཞག་པ་ཡིན་ན་ཚའེ་དབྱིང་ཝེན་གྱིས་ཨ་ནི་ད་ཨ་རིའི་འཕྲོད་བསྟེན་དྲུང་ཆེ་བྱེད་དུས་ཙམ་པ་ཨ་ནི་ཅིག་ཨ་རིའི་སྲིད་འཛིན་ཁྲོམ་ཡིན་ནའི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིན་ནའི་རེད། ཨ་ནི་འདས་པའི་ལོའི་ནང་ལ་ཐེ་ཝན་འདི་ཨ་ནི་འཛམ་གླིང་གི་སྤྱི་ཚོགས་ཐོག་ལ་མཉམ་དུ་ཞུགས་ཡག་གི་ཨ་ནི་རྒྱབ་སྐྱོར་བྱས་པ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཡིན་པ་ཡིན་ནའི་ཅིག་ད་ཚའེ་ཡུང་གི་སྐད་ཆ་ཤུགས་ཆེན་པོ་ཅིག་ཨ་ནི་རྒྱ་ནག་དངོས་སུ་རྒྱ་ནག་ཚིག་དེ་མི་འདུག་དེ་ལས་ཨ་ནི་ཅིག་ཆབ་སྲིད་ཀྱི་རྒྱུ་རྐྱེན་ལ་ཨ་འདྲ་ལ་བརྟེན་བྱས་ཨ་ནི་འགྲོ་བ་མིའི་འཕྲོད་བསྟེན་དང་འགྲོ་བ་མིའི་ཐོབ་ཐང་ལ་བཀག་སྡོམ་འདི་བྱེད་མི་ཉན། ད་འདི་བ་རྒྱ་ནག་ལ་བཤད་ཀྱི་འདུག་ཨ་ནི་མུ་མཐུད་ནས་ཨ་རིའི་གི་ཕྱོགས་ནས་ཨ་ནི་ཅིག་ཐེ་ཝན་འདི་འཛམ་བུ་གླིང་གི་ད་ག་སོ་རེད་ད་ཞུ་ཡག་རྒྱབ་སྐྱོར་གནང་རོགས་བྱེད་བཤད་ཀྱི་འདུག་ལ། ཨ་ནི་ག་སོ་རེད་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཁོ་རང་གིས་ཨ་ནི་སྲིད་འཛིན་ལ་ཨ་ནི་ད་རེས་ཁོ་རང་ད་སྲིད་འཛིན་ཁྲོམ་གྱི་འདུག་སེ་ད་ཆེད་མངགས་ཀྱི་སྐུ་ཚབ་བྱས་བྱས་ཨ་ནི་ཅིག་གསར་འགྱུར་དེ་ཚོ་ནང་ལ་རྒྱ་ཡིག་གི་ཚིག་དེ་ཚོ་ཨ་ནི་ཨ་རིའི་གཞུང་ནས་ཤུགས་ཆེའི་རྒྱབ་སྐྱོར་ད་དངོས་གནས་གསར་འགྱུར་དེ་ཚོ་ནང་ཤུགས་ཆེའི་རྒྱབ་སྐྱོར་ཟེར་དེ་ད་ཧ་ཅང་གི་དཀོན་པོ་རེད། བྱས་ཙང་ཀ་ད་རེས་དེ་ན་ཤུགས་ཆེའི་རྒྱབ་སྐྱོར་དང་མཛའ་གྲོགས་ཀྱི་འདུག་ཆེད་དུ་ཨ་ནི་སྲིད་འཛིན་ཁྲོམ་གྱི་ཚབ་བྱས་བྱས་ཁོ་རང་ཐེ་ཝན་ནང་འདུག་སླེབས་ཐུབ་པ་ཨ་ནི་སྤོབས་པ་ཡིན་ན་འདྲ་གཟི་བརྗིད་ཡིན་ན་འདྲ། འོ་ད་གང་ལྟར་དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་བྱས་མདོ་དོན་ད་ག་ཚོད་རེད་འདི་ཨ་ནི་ཅིག་ད་རེས་ཀྱི་འདི་ཨ་ནི་ཅིག་ཕྱི་འབྲེལ་གྱི་འབྲེལ་བ་དངོས་གནས་བྱས་པ་ཡིན་ན་ཨ་རིའི་འདི་འཕྲོད་བསྟེན་གྱི་དྲུང་ཆེ་ཞིག་རེད། དེ་ལས་ཡིན་པ་ཡིན་ནའི་ད་རེས་ཀྱི་ཨ་ནི་ད་རང་ཞོགས་པ་ར་ཞིག་ཡིན་པ་ཡིན་ན་ཐེ་ཝན་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་བྱས། བྱས་ཙང་ཀ་དེའི་ཐོག་ནས་ད་གང་ལྟར་ཕྱི་འབྲེལ་དང་ཕྱི་སྲིད་ལ་ཤུགས་ཞེ་པོ་ཞིག་རྒྱབ་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་གཅིག་དེ་ད་ལྟ་ཨ་རིའི་ད་ལྟ་འཕྲོད་བསྟེན་དྲུང་ཆེ་ཐེ་ཝན་ལ་ཕར་ཕེབས་བྱས་ཕ་གི་ལ་འབྱོར་མ་ཐག་ནས་ཨ་ནི་རྒྱ་ནག་གཞུང་གིས་ད་སྐྱོན་བརྗོད་ལབ་ན་འདྲ་རྣམ་འགྱུར་མང་པོ་ཅིག་བསྟན་སོང་། དེའི་སྒང་ལ་ཨ་ནི་ད་ཁ་སང་ཁེ་ཉིན་ཉི་མ་ཁ་ཤས་ཀྱི་སྔོན་ལ་རྒྱ་ནག་གིས་ཐེ་ཝན་གྱི་མཚོ་གླིང་གི་ཕྱོགས་ལ་དམག་གི་གནམ་གྲུ་གཏོང་ཡ་ལ་སོགས་པ་གི་ད་དྲག་ཤུགས་ཀྱི་རྣམ་འགྱུར་དང་དེ་འདྲའི་སྟོན་སོང་། དེ་ནས་རྒྱ་ནག་གི་ནང་ལ་ཡ་ད་ལྟ་མངོན་གསལ་དོད་པོ་གི་ཐོག་ནས་ད་ད་ལྟ་ཨ་མི་རི་ཀ་ལ་སོགས་པ་འདི་འདྲའི་གི་ནད་ཡམས་དང་འདི་འདྲའི་གདོང་ལེན་བྱ་དགོས་བྱུང་ཡོད་དུས་སྐབས་ལ་ཐེ་ཝན་དེ་ཨ་ནི་དྲག་ཤུགས་ཀྱི་རྣམ་པས་ད་དམག་གི་སྟོབས་ཤུགས་ལ་བརྟེན་བྱས་ཚུར་ལེན་དགོས་ཡ་གི་དུས་ཚོད་བཟང་པོ་ཅིག་རེད་ལབ་ན་མངོན་གསལ་དོད་པོ་གི་ཐོག་ནས་སྐད་ཆ་བཤད་མཁན་ཡང་འདུག་ད་འདི་འདྲའི་གི་སྐབས་ལ་ཐེ་ཝན་གི་མི་མང་གི་ངོས་ནས་རྒྱ་ནག་གི་རྣམ་འགྱུར་འདི་ཚོ་ལ་ཡ་བློ་འཚབ་འདི་འདྲའི་ག་འདྲ་གནང་གི་ཡོད་ན། ཐེ་ཝན་གྱི་ཐོག་ལ་རྒྱ་ནག་གིས་ད་ག་དུས་ཡིན་ནའི་དམག་གི་དྲག་ཤུགས་དང་འཇིགས་སྐུལ། ཨ་ནི་ཅིག་ག་དུས་ཡིན་ནའི་ཐེ་ཝན་གྱི་ཅིག་རྒྱལ་སྤྱིའི་དེ་བ་བྱས་པ་ཡིན་ན་ག་དུས་ནས་ད་རྒྱ་ནག་གཞུང་གི་མགྲིན་ཚབ་པས་ངོ་རྒོལ་ཡོད་པ་རེད། ད་དེ་ཕལ་ཆེར་ཐེ་ཝན་གྱི་མི་མང་གི་ཨམ་ཅོག་ནང་འཇགས་འཇགས་པ་ར་ཆགས་བྱས་ད་རེས་གོང་དུ་གསུངས་པ་ནང་བཞིན་རེད། དེ་ལས་ཐེ་ཝན་གྱི་ཆབ་སྲིད་ཀྱི་བགྲོ་གླེང་དེ་ཚོ་ནང་དེ་ཧ་ལམ་དེ་གླེང་སློང་བྱེད་ཀྱི་མི་འདུག་ཨ་ནི་དཔེ་ཆ་བཞག་པ་ན་ཚེས་པ་10འི་ཞོགས་པ་ཐེ་ཝན་སྲིད་འཛིན་དང་ཨ་རིའི་འཕྲོད་བསྟེན་དྲུང་ཆེ་མཇལ་འཕྲད་ཆུ་ཚོད་10ཐེ་ཝན་གྱི་ཆུ་ཚོད་10པའི་སྐབས་ལ་བྱས་པའི་སྐབས་ལ་ཨ་ནི་རྒྱ་ནག་གིས་གོང་དུ་གསུངས་པ་ནང་བཞིན་གནམ་གྲུ་གཉིས་ད་ཆུ་ཚོད་1ཙམ་ཅིག་གི་གོང་ལ་ཨ་ནི་ཐེ་ཝན་གྱི་ས་མཚམས་དེ་བ་སླེབས་ཡག་གི་འཇིགས་སྐུལ་བྱེད་ཡག་དེ་འདྲས། འོ་དེ་འདྲས་ད་བྱེད་ཀྱི་འདུག་དེ་ལས་ད་ད་ལྟའི་ཐེ་ཝན་མི་མང་དེ་ཚོ་ད་ཅིག་འདས་པའི་ལོ་བཅུ་གྲངས་ཀྱི་ནང་བཞིན་གྱི་དངངས་སྐྲག་དེ་འདུག་ཙམ་མི་འདུག་གང་ཡིན་ཟེར་ན་སྔོན་མ་ཕྱི་ལོ་1996ལོ་ལ་ སྲིད་འཛིན་ལི་ཏེང་ཧུའེ་ཨ་ནི་སྲིད་འཛིན་འོས་བསྡུ་ལངས་པའི་སྐབས་ལ་ཨ་ནི་སྲིད་འཛིན་གྱི་སྐབས་དེ་དུས་ཁོ་རང་གི་ཨ་ནི་རྒྱལ་ཁབ་གཉིས་ཀྱི་གླེང་སློང་ཞིག་བྱུང་རྗེས་རྒྱ་ནག་གིས་ཨ་ནི་ཅིག་ད་མཚོན་ཆ་ག་ཚོད་རེད་དེ་ཚོ་ཐའེ་ཝན་ལ་ཁ་ཕྱོགས་བྱས་འཇིགས་སྐུལ་ཞེ་པོ་ཅིག་བྱས། སྐབས་དེ་དུས་ཀྱི་ད་སྲིད་འཛིན་ལི་ཏེང་ཧུའེ་གི་འོས་བསྡུའི་སྐབས་རེད། དེའི་རྗེས་ཀྱི་ད་སྲིད་འཛིན་ཁྲེན་ཧྲུའུ་པེན་ཁོང་ཚོ་རྒྱལ་ཁ་ཐོབ་ཡག་གི་སྐབས་ཀྱི་འོས་བསྡུ་རེད། སྐབས་དེ་དུས་ནས་དམག་གི་འདི་དྲག་གནོན་ག་ཚོད་རེད། འཇིགས་སྐུལ་ཞེ་པོ་ཞིག་བསྐུལ་བའི་སྐབས་ཀྱི་མི་མང་གི་དངངས་སྐྲག་འདི་དང་ད་ད་རེས་ཀྱི་དེང་སང་ལྷག་པར་དུ་འདས་པའི་ཟླ་བ་གཅིག་གཉིས་ནང་ལ་ཨ་ནི་ཅིག་རྒྱ་ནག་གི་དམག་གི་གནམ་གྲུ་དེ་ཚོས་ཨ་ནི་ཅིག་ཐའེ་ཝན་གྱི་མཚོ་ག་རེ་མཁའ་དབྱིངས་དུ་བ་འཕུར་སྐྱོད་བྱས་པ་དེ་ཚོའི་ཐོག་ལ་ད་ཐའེ་ཝན་མི་མང་དེ་ཚོ་ཡང་གོམས་བྱས་འདུག་ཟེར་གི་ས་གནས་ས་ཐོག་ལ་ཅིག་མི་མང་དེ་ཚོ་དངངས་སྐྲག་ཟེར་མཁན་མི་འདུག་སྤྱིར་བཏང་ད་ང་ཚོས་རྒྱ་ནག་གིས་ཐའེ་ཝན་ལ་དམག་གི་སྟོབས་ཤུགས་ཀྱི་སྒང་ནས་དྲག་རྒོལ་དང་དེ་འདྲའི་བྱས་པ་ཡིན་ན། སྤྱིར་བཏང་ཡིན་ན་ཨ་མི་རི་ཀས་ཐའེ་ཝན་གྱི་གནད་དོན་གྱི་སྒང་ལ་ད་ཅིག་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལབ་ནས་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ཅིག་དམག་གི་དཔུང་རོགས་ལ་སོགས་པ་ཨ་ནི་མངོན་གསལ་དོད་པོ་གི་ཐོག་ནས་ཡིག་ཆ་དང་དེ་འདྲའི་ཁྲིམས་གཞི་ལྡན་པ་གི་ཐོག་ནས་རྒྱབ་སྐྱོར་ཡོད་པ་དང་དཔུང་རོགས་བྱ་རྒྱུ་ཡིན་པ་དེ་འདྲའི་གི་ཡོད་པ་མ་རེད། དེ་ཡིན་དུས་ཐའེ་ཝན་མི་མང་གི་ཁྲོད་ནས་གལ་ཏེ་རྒྱ་ནག་གཞུང་གིས་ཐའེ་ཝན་ལ་དམག་གི་དྲག་ཤུགས་མངོན་པ་ཡིན་ན་ཨ་མི་རི་ཀས་ཐའེ་ཝན་ལ་དཔུང་རོགས་གནང་གི་རེད་བསམ་ཡག་གི་དེ་འདྲའི་གི་རེ་བ་ཆེ་ཆུང་ག་འདྲ་ཡོད་ན། ཅིག་ཡིད་ཆེས་ཡོད་ན་ཨ་མི་རི་ཀ་ལ། འདུག་སེ་བལྟས་པ་ཡིན་ན་ད་ལྟའི་དེ་བྱས་པ་ཡིན་ན་ད་ཐའེ་ཝན་ཙམ་མ་རེད། རྒྱལ་ཁབ་གཞན་དག་ནུབ་ཕྱོགས་རྒྱལ་ཁབ་རེད། དེ་ཚོ་ཚང་མས་ཅིག་ཨ་རི་ད་སྤྱི་ཟླ་11་པ་དེ་སྒུག་བསྡད་ཀྱི་འདུག་བ། སྲིད་འཛིན་གྱི་འོས་བསྡུ་དེ། ཨ་ནི་གལ་སྲིད་སྤྱི་ཟླ་11་པའི་ཨ་རིའི་ག་རེ་སྲིད་འཛིན་འོས་བསྡུ་དེ་ནང་ཨ་ནི་ད་ལྟའི་སྲིད་འཛིན་ལ་རང་འཇགས་རྒྱལ་ཁ་ཐོབ་པ་ཡིན་ན། ད་ཏན་ཏན་ཨ་ནི་ཅིག་སྲིད་འཛིན་ཁྲོམ་འདི་ད་རྒྱ་ནག་ལ་དངོས་གནས་འདི་ག་ཚོད་རེད་གདོང་ལེན་བྱེད་ཡ་དང་རྒྱ་ནག་ལ་ད་ག་ཚོད་རེད་ཁ་གཏད་བཅག་ཡ་འདི་བྱེད་ཀྱི་རེད་ཟེར་བྱས་རྗེས། ད་འདི་སྤྱི་ཡོངས་ཀྱི་ད་སྤྱི་ཟླ་11་པ་དུ་ཚང་མས་འདུག་སེ་གདེང་ཚོད་མེད་པ་ཅིག་ཕལ་ཆེར་ཡོད་པ་འདྲ། ད་ཡིན་པ་ཡིན་ན་ཐའེ་ཝན་ནང་ལོགས་ཀྱི་ད་ག་ཚོད་རེད། གསར་འགྱུར་བརྒྱུད་ལམ་རེད། མི་མང་རེད། ད་དེ་ཚོའི་ཁོ་ཚོད་དཔག་རང་ཙམ་ནས་མི་ཤེས། འདུག་སེ་གི་གདེང་ཚོད་ཐུབ་པ་ཡོད་མ་རེད། ད་ཡིན་པ་ཡིན་ན་ང་རང་ད་ཐའེ་ཝན་ནང་ལོ་མང་པོ་ཅིག་ག་ལ་གང་འཚམ་འདུག་སེ་བསྡད་པའི་ཉམས་མྱོང་གི་ཐད་ནས་ཐའེ་ཝན་དེ་ཡིན་ན་རེད། དེའི་གོང་གི་ད་འཛམ་བུ་གླིང་ནས་ག་དུས་ནས་ག་རེ་རྒྱ་ནག་གི་དཔལ་འབྱོར་ཤུགས་ཆེ་བའི་སྒང་ལ་ཚང་མས་རྒྱ་ནག་ལ་བསྟུན་དགོས་ཡ་ཅིག་ཆགས་ཡོད་དུས་ཙམ་པ། ད་ད་རེས་ལྷག་པར་དུ་རྒྱ་ནག་ནང་ཝུ་ཧན་གྱི་ནད་ཡམས་ཀྱི་དེ་ནས་བྱས་འགོ་བཙུགས། ཨ་ནི་ཧོང་ཀོང་ནང་ལ་དྲག་པོ་བྱེད་ཡ་ད་དེ་ནས་འགོ་བཙུགས་བྱས། ད་རྒྱ་ནག་གཞུང་ལ་གཙོ་བོ་གཅིག་ཨ་རིའི་སྲིད་འཛིན་གྱིས་ཨ་ནི་གཅིག་ཁ་གཏད་བཅག་ཡ་དེའི་ཐོག་ལ་ཨ་ནི་ངས་འདུག་སེ་བལྟས་པ་ཡིན་ན་ད་ད་ལྟ་དྲི་བ་དེའི་ཐོག་ལ་ཨ་རིའི་སྲིད་ད་ལྟ་ཐའེ་ཝན་གཞུང་གི་ཐོག་ནས་ཨ་རིའི་སྲིད་འཛིན་ཡིན་ན་འདྲ། ད་ལྟའི་ཨ་རིའི་གཞུང་དེ་ཨ་ནི་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་གདེང་ཚོད་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ག་རེ་ཟེར་ན་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ལས་ཐོག་ཡིན་ན་རེད། སྲིད་བློན་ཡིན་ན་རེད། ཁོང་ཚོས་དེའི་སྔོན་ལ་ཡིན་ན་ག་དུས་ནས་ཨ་ནི་གཅིག་རྒྱལ་ཁབ་རྒྱ་ནག་ལ་བསྟུན་ཡག་གི་ཐོག་ནས་སྐད་ཆ་གང་འཇམ་ཐུབ་ཐུབ་མི་ཤེས། རྒྱ་ནག་ལ་ཁ་གཏད་བཅག་ཡག་གི་སྐད་ཆ་ཤུགས་ཆེན་པོ་བཤད་ཐུབ་མཁན་ཡོད་མ་རེད། ད་ཡིན་པས་ནས་ད་ལྟའི་ཚའེ་ཡིན་ཝེན་འདི་དང་ཨ་ནི་ཐའེ་ཝན་གྱི་སྲིད་བློན་དེ་ཚོ་ཡིན་པས་ན་ཤུགས་དྲག་པོའི་ཐོག་ནས་ག་སོག་རེད། ཨ་ནི་གཅིག་ཚོར་བ་དྲག་པོ་ག་སོག་རེད། འདི་གཅིག་ཚིག་དེ་ཚོ་དྲག་པོའི་ཐོག་ནས་རྒྱ་ནག་ལ་ཁ་གཏད་བཅག་ཡག་ལྷག་པར་དུ་ཨ་ནི་ཉེ་ཆར་ད་ཐའེ་ཝན་རང་གི་ནང་སྲིད་དང་འབྲེལ་བ་མེད་པ་ཧོང་ཀོང་ནང་ལ་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ག་སོག་རེད། ཁྲིམས་གཞི་བསྒྱུར་བཅོས་བཏང་ནས་ཨ་ནི་དམངས་གཙོ་དོན་གཉེར་ཡིན་ན་འདྲ། ད་ཧོང་ཀོང་མི་མང་ལ་ད་འདི་ཚོ་ལས་འགུལ་བ་འདི་འདྲ་གི་ད་དཀའ་ངལ་འཕྲད་ཡོང་དུས་ཙམ་པ་ཨ་ནི་སྲིད་འཛིན་རང་ནས་ད་ཅིག་ཕྱི་རྒྱལ་རྒྱལ་ཁབ་གཞན་དག་ནང་བཞིན་གྱི་ཅིག་བྱས་བྱས་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡག་གི་གཏམ་བཤད་མངོན་གསལ་དོད་པོ་ཅིག་བྱེད་དུས་ཙམ་པ་གཞུང་དང་གཞུང་གི་ད་ཅིག་ག་སོག་རེད། གདེང་ཚོད་ཡོད་དུས་ཙམ་པ་ཏན་ཏན་ད་ལྟའི་ཐའེ་ཝན་གཞུང་འདི་ཨ་ནི་ཨ་རིའི་གཞུང་ལ་ག་སོག་རེད། ད་གདེང་ཚོད་འཁེལ་བའི་ཐོག་ནས་རྒྱབ་སྐྱོར་ཡོད་པ་འདི་ད་ཅིག་གཞུང་འབྲེལ་གྱི་དཔོན་རིགས་ཚོའི་ཐོག་ནས་འདུག་སེ་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་ད་ཧོང་ཀོང་གི་ནང་ལ་རྒྱ་ནག་གཞུང་གིས་ད་ལྟ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་ལག་ལེན་བསྟར་ཡ་དང་། ད་ཅིག་དྲག་ཤུགས་ངོམ་ཡ་དང་། འདི་འདྲའི་གི་གནད་དོན་མང་པོ་ཅིག་གི་འགྱུར་བ་ཆེན་པོ་ཅིག་ཡོང་དུས། འདི་གི་ཐའེ་ཝན་མི་མང་ལ་ཡང་བསམ་བློ་གཏོང་ཕྱོགས་ཀྱི་སྒང་ནས་ཤུགས་རྐྱེན་ག་འདྲ་ཐེབས་ཡོད་ན། འདས་པའི་ཧོང་ཀོང་ནང་ལོགས་ལྷག་པར་དུ་ཁ་སང་ཚེས་པ་10་ལ་ད་འདུག་སེ་གསར་འགོད་པ་དེ་ཚོ་འཛིན་བཟུང་བྱེད་ཡ་དང་དེ་ཚོའི་ཐོག་ནས་ཐའེ་ཝན་མི་མང་ལ་རྦད་དེ་ད་ག་སོག་རེད། འདི་ཞེ་པོ་ཅིག་ད་རྒྱ་ནག་གཞུང་ཟེར་དེ་ཨ་ནི་ཡིད་ཆེས་མེད་པ། ཨ་ནི་གལ་སྲིད་རྒྱ་ནག་གཞུང་དང་ཟླ་སྒྲིལ་བ་ཡིན་ན། རྒྱ་ནག་གཅིག་ས་དེ་ཆགས་པ་ཡིན་ན། ཨ་ནི་ཐའེ་ཝན་མི་མང་ཡང་ད་གཞི་ནས་རང་དབང་བརླག་གི་ཡོད་པ། ཨ་ནི་ལྷག་པར་དུ་གོང་དུ་ཞུས་པའི་ངས་ད་གཞུང་འཛིན་ཚོགས་པ་ཙམ་མ་ཡིན་པ། ཨ་ནི་ཅིག་རྒྱ་ནག་ལ་ཉེ་བའི་ད་ད་ལྟའི་ཐའེ་ཝན་ཕྱོགས་འགལ་ཚོགས་པ་གོ་མིན་ཏང་ཡིན་པའི་གི་ཚོགས་མི་དེ་ཚོ་ཡིན་ནའི་ད་ཅིག་ཧོང་ཀོང་གི་བྱེད་སྟངས་དེ་ཚོའི་ཐོག་ནས་ཨ་ནི་ཅིག་ད་བརྙན་འཕྲིན་རེད་དེ་ཚོའི་ནང་དཔྱད་གླེང་བྱེད་དུས་ཙམ་པ་ཅིག་རང་བཞིན་གྱི་ཐོག་ནས་ད་ཅིག་ག་རེ་རྒྱ་ནག་ལ་མཉམ་དུ་བསྡད་དང་མཉམ་དུ་ཅིག་བྱས་པ་ཡིན་ན་ཅིག་རེ་བ་མེད་པ། དེའི་ཐོག་ནས་ཅིག་ད་ཧོང་ཀོང་གི་འདི་ཤུགས་རྐྱེན་འདི་རྒྱ་ནག་གི་མི་མང་འདི་ལྷག་པར་དུ་རྒྱ་ནག་གཞུང་ལ་མ་དགའ་བ་དང་ཨ་ནི་དགྲ་ཁ་གཏད་བྱེད་ཡག་གི་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ལགས་སོ། དེ་ནས་བསོད་རྡོར་ལགས། ད་ད་ལྟ་སྤྱི་ལོ་1979ལོ་ནས་ཨ་མི་རི་ཀས་རྒྱ་ནག་དམར་ཤོག་གཞུང་དང་མཉམ་དུ་ཕྱི་སྲིད་ཀྱི་འབྲེལ་ལམ་བཙུགས་པ་ནས་ད་ཐའེ་ཝན་གྱི་ནང་གི་ཨ་རིའི་གཞུང་འབྲེལ་གྱི་ལས་དོན་ཨ་ནི་རྒྱལ་ཁབ་ཅིག་གི་ངོ་བོའི་སྒང་ནས་ཅིག་ངོས་འཛིན་དང་དེ་འདྲའི་གི་བྱེད་ནུས་མང་པོ་ཅིག་སྐབས་དེ་དུས་མཚམས་འཇོག་བྱས་ཡོད་པ་རེད། ཨ་ནི་སྤྱིར་བཏང་ཁ་སང་ད་ལྟ་ཨ་རིའི་འཕྲོད་བསྟེན་དྲུང་ཆེ་དང་ཨ་ནི་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཝིན་མཉམ་འབྲེལ་གྱི་གསར་འགོད་ལྷན་ཚོགས་ཀྱི་སྐབས་ལ་གླེང་སློང་ཅིག་བྱུང་སོང་། ད་ལྟ་ཐའེ་ཝན་གྱི་ནང་ལ་ཨ་རིའི་གཞུང་འབྲེལ་གྱི་ཅིག་གཞུང་ཚབ་མཚོན་ཡ་ལ་སོགས་པ་གི་ལས་ཁུངས་ག་རེ་ག་རེ་ཡོད་རེད། ཐའེ་ཝན་ནང་ལ་ཨ་རིའི་ད་གཞུང་མིང་ཐོག་ལ་གཞུང་ཚབ་ཀྱི་མིང་ཡོད་མ་རེད། དེ་ལས་གཞུང་ཚབ་རང་གི་ལས་ཁུངས་ཡོད་རེད། ད་དེ་སྔོན་མ་ཡིན་ན་ལས་ཁུངས་ཞེ་པོ་རྒྱ་ཆེན་པོ་མ་རེད། ད་ཡིན་པས་ནས་ལོ་གཉིས་ཀྱི་གོང་ལ་ད་ཨ་རིའི་གཞུང་ཚབ་རང་དེ་སྤོས་བྱས་ཐའེ་ཝན་གྱི་ས་ཆ་དམིགས་བསལ་གྱི་ཆེན་པོ་ཞེ་པོ་སྤྲད། འདི་ཡང་གཞུང་ཚབ་འདི་ཡང་ད་ཧང་སང་ཡག་གི་ནང་ལོགས་ཀྱི་བཀོད་པ་དེ་ཚོ་རྫིག་པོ། ཨ་ནི་བརྟན་པོ། ཨ་ནི་གཅིག་དེའི་ནང་ལོགས་ལ་ད་ང་ཚོ་ཚོང་ད་ཡོད་མ་རེད། དེ་ལས་ཨ་ནི་ཨ་རིའི་དམག་ཡང་ག་ལ་གང་འཚམ་དེ་ན་བསྡད་ཐུབ་ཀྱི་ཡོད་པ་འདི་འདྲས་ཅིག་ད་ལས་ཁུངས་ཅིག་ཡོད་རེད། ད་ལས་ཁུངས་འདི་དང་ད་འདི་མིང་གི་ཐོག་ནས་གཞུང་ཚབ་ཀྱི་མིང་དངོས་སུ་ཡོད་མ་རེད། དེ་ལས་ཡིན་པ་ཡིན་ན་གཞུང་ཚབ་ཀྱི་ལས་ཀ་རང་བྱས་བྱས་ད་ཐོངས་མཆན་སྤྲད་ཡ་ད་དེ་ཚོ་རེད། ཨ་ནི་འདས་པའི་ད་ནད་ཡམས་མ་བྱུང་བའི་གོང་གི་ད་ལོ་སྔོན་མའི་ནང་ལོགས་ཡིན་ན་ཨ་ནི་ཐའེ་ཝན་གཞུང་གི་ཕྱི་སྲིད་ལས་ཁུངས་དང་གོང་དུ་ངས་ཞུས་པའི་ཨ་རིའི་གཞུང་ཚབ་ཁང་དེ་འབྲེལ་བ་ཧ་ཅང་གི་རྒྱ་ཆེན་པོ། དེ་ན་ཁོང་ཚོ་ལས་འགུལ་ཡང་ཕར་ཚུར་མཉམ་འབྲེལ་བྱེད་ཡག་གི་ལས་གཞི་ཡང་མང་པོ་ཞེ་པོ་ཞིག་སྤེལ་སོང་། ལས་གཞི་དེ་ཚོ་སྤེལ་བའི་ཨ་ནི་ཕར་ཚུར་གྲོས་མོལ་བྱེད་ཡག་གི་ཡིག་ཆ་བཞག་དུས་ཙམ་པ་སྐུ་མགྲོན་ནང་ད་ཐའེ་ཝན་སྐུ་ཚབ་དོན་གཅོད་འདུག་གདན་འདྲེན་ཞུ་གི་ཡོད་རེད། འདུག་ང་ཚོ་བཅར་འགྲོ་དུས་ཙམ་པ་དངོས་གནས་ཅིག་ད་ད་རེས་ཀྱི་འདི་འཕྲོད་བསྟེན་དྲུང་ཆེ་དངོས་སུ་ད་འདུག་ཐོན་པའི་མི་ཤེས་གཞན་ཁོ་འདི་ད་རེས་ཀྱི་དམིགས་སུ་ལམ་སང་ཆགས་པ་ཅིག་མ་ཡིན་པ། འདས་པའི་ལོའི་ནང་ལོགས་ལ་ད་ཐའེ་ཝན་དང་ཨ་རི་གཞུང་ཕན་ཚུན་གྱི་མཉམ་འབྲེལ་བྱེད་ཡག་དང་ཨ་ནི་ཅིག་ཞིབ་ཚགས་པོའི་ལས་དོན་དེ་འདྲ་གི་མང་པོ་ཅིག་བྱེད་དུས་ཙམ་པ་ད་གང་ལྟར་མདོ་དོན་འདི་ཨ་རིའི་གཞུང་གི་ད་གཞུང་ཚབ་འདི་དངོས་གནས་རྒྱ་ཆེ་རུ་བཏང་ཡོད་རེད། ཨ་ནི་ཕ་གིའི་ནང་ཅིག་ད་ཨ་རིའི་དམག་ཁོ་རང་ཚོ་དེ་ནང་ལ་བསྡད་ཐུབ་ཀྱི་ཡོད་པ་ཅིག་ད་དམག་མི་ང་རང་གིས་ད་མིག་གིས་མཐོང་མ་སོང་། དེ་ལས་དེ་ཤོང་ཡག་ཡོད་པའི་གི་གཞི་རྒྱ་ཆེ་བའི་ད་གཞུང་ཚབ་རྒྱ་ཆེན་པོ་ཞེ་པོ་ཞིག་བརྒྱབ་བཞག་ཡོད་རེད། ལགས་སོ། བསོད་རྡོར་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་སྐུ་ཉིད་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གླེང་མོལ་གྱི་བརྗོད་གཞི་ནི་དེང་སྐབས་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་མུ་མཐུད་ནས་འཕྲད་པའི་སྐབས་འདིར་མང་པོས་སྔོན་འགོག་སྨན་ཁབ་ཀྱི་ཞིབ་འཇུག་གི་ཚད་གཞི་ག་འདྲ་ཞིག་ལ་སླེབས་ཡོད་མིན་ཐད་ལ་དོ་སྣང་བྱེད་བཞིན་འདུག་པས། ང་ཚོས་དེའི་ཆེད་དུ་ཨ་རིའི་མངའ་སྡེ་ཁེན་ཊ་ཀི་རུ་བཞུགས་མཁན་བོད་རིགས་ཆེད་ལས་པ་སྐྱེ་དངོས་རིག་པའི་ཚན་རིག་པ་ཚེ་བརྟན་ཡེ་ཤེས་ལགས་དང་ང་ཚོས་དྲ་རྒྱའི་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། ཚེ་བརྟན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཨ་ནི་ཚེ་བརྟན་ཡེ་ཤེས་ལགས་ཡིན་ན་སྐྱེ་དངོས་ཚན་རིག་པ་ཅིག་ཆགས་ཀྱི་ཡོད་རེད། དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་Molecular Biologist དེ་འདྲ་ཅིག་གསུང་གི་འདུག་ཨ་ནི་ཉེ་ཆར་ནས་ཕྱག་ལས་གནང་པའི་རིང་ལ་ཏོག་དབྱིབས་ནད་ཡམས་ད་ལྟ་COVID-19ཟེར་ཡ་དེ་ཞིབ་འཇུག་དང་འབྲེལ་བ་ཡོད་པ་དེ་འདྲའི་ཐུགས་འདུག་ཅིག་གནང་ཡོད་ས་རེད། ཨ་ནི་སྐྱེ་དངོས་ཚན་རིག་པ་ཅིག་ཡིན་པའི་ཆ་ནས་ད་དེ་རིང་ཁ་སང་འཛམ་བུ་གླིང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་པའི་སྐབས་འདི་ལ་སྔོན་འགོག་སྨན་ཁབ་འདི་གལ་ཆེ་ལོས་ག་འདྲ་ཞིག་ཆགས་བསྡད་ཡོད་རེད། ལོ། ད་སྔོན་འགོག་སྨན་ཁབ་དེ་གལ་ཆེན་པོ་ཡིན་པ་དེ་གསལ་པོ་ཆགས་འདུག་དེ་ད་ལྟ་འཛམ་བུ་གླིང་ལ་ནད་ཡམས་ཁྱབ་ནས་མི་ས་ཡ་མང་པོ་ན་འདི་ནས་མི་འབུམ་ཕྲག་མང་པོ་འདས་གྲོངས་ཕྱིན་ཚར་ཡོད་རེད། འདི་སྔོན་འགོག་སྨན་ཁབ་ཅིག་མེད་པ་ཡིན་ན་འདི་ན་ཚ་འདི་སྡུག་རུ་སྡུག་རུ་མ་ཤི་ཁྱབ་ཆེ་རུ་ཆེ་རུ་མ་ཤི་ཁོ་རང་རང་བཞིན་མེད་དྲག་འགྲོ་ཡ་འདི་ གི་འདི་ཧ་ཅང་གི་ཡོང་མ་སྲིད་པའི་སྐད་ཆ་བཟོ་འདྲ་ཅིག་རེད་བ། བྱས་ཙང་འདི་བཟོ་ཡ་ལ་སྨན་ཁབ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རེས་ཁ་སང་གསར་འགྱུར་བརྒྱུད་ལམ་མང་པོའི་ནང་ལ་སྨན་ཁབ་སྐོར་ལ་ཞིབ་འཇུག་གི་ཚད་གཞི་རིམ་པ་གཉིས་པ་སླེབས་ཤག་གསུམ་པ་སླེབས་ཤག་ཟེར་ཡ་དེ་འདྲའི་མང་པོ་ཞིག་ཐོན་གྱི་ཡོད་རེད། དེ་འདྲའི་གནས་ཚུལ་ཐོན་དུས་ཨ་ནི་ལྟ་མཁན་མང་པོས་དེ་ལ་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་རེ་བ་བཟང་པོ་བཅངས་ས་ཅིག་ཆགས་པ་ཅིག་ངོས་འཛིན་གནང་གི་འདུག་ད་ལྟའི་ཆ་ལ་འཛམ་བུ་གླིང་ཡོངས་ལ་སྔོན་འགོག་སྨན་ཁབ་ཚོད་ལྟ་སྣ་ཁ་མང་ལོས་ཤིག་བྱས་བསྡད་ཡོད་ན། ཨོ་ལགས་སོ། ད་འདི་སྨན་ཁབ་བཟོ་སྟངས་འདི་ནང་ལོགས་ལ་སྤྱིར་བཏང་འགྲོ་ཚུལ་བྱས་པ་ཡིན་ན། མིའི་ནང་ལོགས་ལ་བརྟག་དཔྱད་མ་བྱས་པའི་སྔོན་ལ་སེམས་ཅན་དང་ནི་ལེབ་ནང་སེལ་ནང་ལ་བརྟག་དཔྱད་བྱེད་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་ཚར་ནས་མི་ནང་ལོགས་ལ་བརྟག་དཔྱད་བྱེད་པ་ལ་སྤྱིར་བཏང་འགྲོ་སྟངས་རིམ་པ་གསུམ་ཡོད་རེད། རིམ་པ་དང་པོ་གཉིས་པ་གསུམ་པ་ཡོད་རེད། ཨ་ནི་ད་ལྟའི་འགྲོ་སྟངས་ནང་ལ་བྱས་པ་ཡིན་ན། འདི་སྨན་བཟོ་ཡ་ལ་རྒྱ་ནག་ནས་ཁ་སང་སྤྱི་ཟླ་7པའི་ཟླ་མཇུག་ལ་རིམ་པ་གཉིས་པའི་བརྟག་དཔྱད་དེ་ཚར་ནས་རིམ་པ་གསུམ་པ་བྱེད་མ་དགོས་ཡ་བྱས་ནས། རྒྱ་མི་གི་དམག་མིའི་ཆེད་དུ་ལ་ལོ་གཅིག་ནང་ལ་བེད་སྤྱོད་བཏང་ཡ་ཡིན་ལབ་ནས་རྒྱ་མི་གཞུང་གིས་སྨན་ཁབ་དེ་ཨེ་པུ་རུབ་ཞུ་རེད། ད་སྨན་ཁབ་དེ་འགྲིག་གི་འདུག་ལོ་གཅིག་རིང་ག་ལ་ཛ་དྲག་གི་བེད་སྤྱོད་བཏང་ཡ་ཆེད་དུ་འདི་རིམ་པ་གསུམ་པའི་དེ་ནང་མ་སླེབས་ནས་འགྲིག་གི་འདུག་ལབ་ནས། ད་འཛམ་བུ་གླིང་བུ་ལ་ད་ལྟ་སྨན་ཁབ་གཅིག་རྒྱ་ནག་གི་ནང་ལོགས་ལ་དེ་རྒྱ་ནག་གི་དམག་མིའི་ཆེད་དུ་བེད་སྤྱོད་བཏང་ཡ་ལ་འགྲིག་པ་ཡིན་ལབ་ཡ་སྨན་ཁབ་གཅིག་ཡོད་རེད། ད་ལྟ་སྤྱི་ཟླ་7པའི་ཟླ་མཇུག་ལ་འགྲིག་སོང་ལབ་ཡོད་རེད། འདི་མིན་པ་འཛམ་བུ་གླིང་དམངས་ལ་ད་རིམ་པ་གསུམ་པའི་ནང་ལ་འགྲོ་བསྡད་པ་སྨན་བཅོས་དྲུག་འདུག་ད་ལྟ་NIH་ཨ་རི་གི་དེའི་ནང་བརྩིས་པ་ཡིན་ན་དྲུག་འགྲོ་བསྡད་ཤག་རིམ་པ་གཉིས་པའི་ནང་ལ་འགྲོ་མཁན་12བྱས། ཨ་ནི་རིམ་པ་དང་པོའི་ནང་མི་ནང་བརྟག་དཔྱད་བྱེད་མཁན་18འདུག་སེ་འདུག་ཨ་ནི་དེ་མི་ནང་བརྟག་དཔྱད་མ་བྱས་པའི་སྔོན་ལ་ད་ལྟ་སེམས་ཅན་དང་དེ་འདྲའི་ནང་བརྟག་དཔྱད་བྱེད་འགྲོ་བྱེད་པ་དེ་འདྲའི་140ལྷག་ཅིག་དེ་ཟེར་དུས་ད་ད་རེས་ཁ་སང་འཛམ་བུ་གླིང་གི་ནང་ལ་སྨན་དང་འབྲེལ་བ་ཡོད་རྒྱུ་གི་ཞིབ་འཇུག་སྡེ་ཚན་དང་སྨན་གྱི་བཟོ་ཚོང་བཟོ་གྲྭ་མང་པོ་ཞིག་ནང་ལ་ད་ཚང་མས་ཀྱི་ད་ལྟ་ཁོ་ཝིད་ནད་ཡམས་ཏོག་དབྱིབས་ནད་ཡམས་ཀྱི་སྨན་འདི་ལ་ཞིབ་འཇུག་བྱས་བསྡད་ཡོད་རེད། རེད། ཨ་ནི་འདི་ནང་ལ་ད་ཅིག་ཨ་རིའི་གཞུང་ཡིན་ན་རེད། གཞུང་ཁག་ཅིག་གིས་དངུལ་ཌོ་ལར་ཐེར་འབུམ་དེ་འདྲའི་བཏང་ནས་ད་མ་རྩ་བཙུགས་ནས་སྨན་ཁབ་མ་འདྲ་བ་མ་འདྲ་བ་ལ་ཞིབ་འཇུག་བྱས་ནས་དངུལ་བཏང་བསྡད་ཡོད་རེད། ཨ་ནི་ད་ལྟ་ཚེ་བརྟན་ཡེ་ཤེས་ལགས་ཀྱིས་ཞིབ་འཇུག་རིམ་པ་ཁག་ཅིག་གསུངས་སོང་། ཨ་ནི་རིམ་པ་ག་ཚོད་ལ་སླེབས་པ་ཡིན་ན་ཨ་ནི་མི་མང་ལ་འདུག་སེ་མར་ནད་པ་ལ་འབྱོར་ཡག་གི་རེ་བ་དེ་ཆེ་ཡོད་རེད། ལགས། ད་འདི་འགྲོ་སྟངས་བྱས་པ་ཡིན་ན་རིམ་པ་སྤྱིར་བཏང་བྱེད་དུས་མི་ནང་ལ་བརྟག་དཔྱད་བྱས་པ་ཡིན་ན་རིམ་པ་དང་པོ་འདི་བརྟག་དཔྱད་བྱེད་དུས་མི་ཉུང་ཤས་ཅིག་པོ་ལ་མི་50 60སྤྱིར་བཏང་མི་20དེ་འདྲ་མི་ཉུང་ཤས་ཅིག་པོ་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་རིམ་པ་དང་པོ་འདི་བརྟག་དཔྱད་དེ་ན་ཚ་ལ་ཕན་གྱི་ཡོད་མེད་བརྟག་དཔྱད་ལས་ཤུགས་ཆེ་དེ་གནོད་ག་རེ་སྐྱེལ་གྱི་འདུག་བས་རེད་བ། དེ་ཁབ་དེ་མི་ནང་བླུགས་པ་ཡིན་ན་མི་འདས་གྲོངས་འགྲོ་ཡ་བཟོ། ན་ཚ་སྡུག་ཅག་གཞན་པ་ཞུ་ན་ཡ་བཟོ། དབང་པོ་སྐྱོན་འགྲོ་ཡ་འགྲོ་དེ་འདྲའི་འདུག་བས་མི་འདུག་བས་བརྟག་དཔྱད་བྱེད་ཡ་དེ་རིམ་པ་དང་པོ་དེ་རེད། ཨ་ནི་ཨ་རིའི་གཞུང་ནས་རོགས་རམ་སྤྲད་ཡ་དེ་ཚོ་མང་པོ་ཅིག་ལ་དེ་ཚོ་རིམ་པ་གཉིས་པ་རིམ་པ་གསུམ་པ་དེ་གཉིས་ནང་སླེབས་དུས་ཨ་ནི་ཨ་རི་གི་མཉམ་དུ་འབྲེལ་བ་གཞུང་དང་འབྲེལ་བ་བྱས་བྱས་བཞག་ཁག་གཅིག་གཉིས་ཅིག་ལ་རིམ་པ་དང་པོ་དེ་བྱེད་དུས་ནས་ཆུང་བ་དེ་འདྲ་ལ་ཨ་རི་གཞུང་དང་མཉམ་དུ་དངུལ་བཏང་ནས་བྱེད་ཡ་བྱས་བཞག་ད་ཤུགས་ཆེ་ཡ་ད་ལྟ་ནང་ལ་བྱེད་པ་ཡིན་ན་ཨ་རི་གཞུང་གི་དེ་ཨ་ནི་ཤུགས་ཆེ་ཅིག་གལ་སྲིད་འདི་འགྲིག་པ་ཡིན་ན་ཨ་ནི་བྱུང་ཁབ་འདི་ཨ་ནི་མང་པོ་ཅིག་བཟོ་དགོས་རེད་བ། ད་འདི་བཟོ་ཡ་ཆེད་དུ་ཨ་ནི་ཨ་རི་གཞུང་གིས་འདི་འགྲིག་པ་ཡིན་ན་ང་ཨ་རི་གཞུང་ལ་ཨ་ནི་ག་རེ་ས་ཡ་100དེ་འདྲའི་སྨན་ཁབ་འདི་ས་ཡ་100དགོས་ཡོད། ཨ་ནི་ཡང་ལུང་པ་གཞན་པ་འདི་ཚོ་གཞུང་འདི་ཚོ་ཡིན་ན་ང་ཚོ་ཡུ་རོབ་དཔེར་ན་ཆ་བཞག་པ་ཡིན་ན་ཨེ་སི་ཊ་ར་ཛེ་ནེ་ཀ་བཟོ་མཁན་འདི་ཚོ་ལ་ང་ཚོ་ལ་ས་ཡ་400དགོས་ཡོད། དེ་འདྲའི་སྔོན་ནས་ལབ་ནས་འདི་འདྲའི་བཟོ་ཡ་གི་དངུལ་འདི་ཡང་ཁོ་ཚོ་མཉམ་དུ་ག་རེ་འབྲེལ་བ་བྱེད་བྱས་རོགས་རམ་བྱེད་བྱས། འདི་མང་པོ་བཏོན་ཐུབ་ཡ་མགྱོགས་པོ་བཏོན་ཐུབ་ཡ་ཆེད་དུ་ལ་ཡང་ཨ་རི་གཞུང་གིས་དངུལ་སྤྲད་ཀྱི་འདུག་ཨ་ནི་ངས་གནས་ཚུལ་ནང་ཐོན་ཡ་བྱས་པ་ཡིན་ན་ཨོག་སི་ཕོར་ཌི་ནས་ཞིབ་འཇུག་བྱས་པ་སྨན་འདི་རེ་བ་ཆེན་པོ་ཡོད་རེད། བརྒྱ་ཆ་70 80ད་ནུས་པ་ཡག་པོ་ཐོན་གྱི་ཡོད་རེད། དེ་འདྲ་ཅིག་ཟེར་གྱི་འདུག་ཨ་ནི་ཞིབ་འཇུག་མང་པོ་ཡོད་པའི་ནང་ནས་ཨ་ནི་སྨན་ད་བཟོ་ཚོང་ཁང་བཟོ་གྲྭ་སྨན་གྱི་བཟོ་གྲྭ་ག་བ་ནས་བཟོས་པ་འདི་རེ་བ་ཆེ་ཤོས་ཡོད་རེད། ཨ་ནི་ག་དུས་སྨན་འདི་ད་ཁྲོམ་ར་ལ་ཐོན་ཡག་གི་རེ་བ་ཡོད་རེད། ལའོ། ད་ད་ལྟ་ཐག་རིང་ཤོས་འགྲོ་ས་དེ་ཚོ་ད་ལྟ་ཕེ་སི་3ད་རིམ་པ་གསུམ་པའི་དེ་ནང་འགྲོ་བསྡད་པ་སྨན་དེ་ཚོ་ར། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་དང་མཉམ་དུ་ལས་ཀ་བྱེད་མཁན་ཨེ་སི་ཊ་ར་ཛེ་ནེ་ཀ་དབྱིན་ཇིའི་གི་སྨན་བཟོ་མཁན་ཀམ་པ་ནི་དེ་ཁོ་ཚོ་གཉིས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་བྱས་ཨ་ནི་ཡང་དེ་ལ་ཨ་རིའི་ཕྱོགས་ནས་བྱས་པ་ཡིན་ན་མོ་ཌར་ན་བྱས་ཨ་ནི་དེ་ཕའི་ཛར་བྱས་ཨ་ནི་ཇོན་སན་ཨེན་ཇོན་སན་དེ་ཚོ་མིང་ཆེ་དེ་ཚོ་རེད་ཤག་ད་ལྟ་རིམ་པ་གསུམ་པའི་ནང་ལོགས་ལ་སྨན་བརྟག་དཔྱད་བྱེད་བསྡད་མཁན་དེ་ཚོ་རེད་ཤག་ཨ་ནི་རྒྱ་ནག་གི་ངས་ གོང་དུ་ཞུས་པ་ནང་བཞིན་རེད། གཅིག་ནི་རྒྱ་ནག་གཞུང་གི་སྨན་ཡིན་འགྲིག་གི་འདུག་ཟེར་ནས་བཏང་ཚར་ཤག་ཨ་ནི་རྒྱ་མི་གི་སྨན་བཅོས་བྱེད་མཁན་གཞན་པ་གཉིས་ཅིག་གིས་རིམ་པ་གཉིས་པ་གསུམ་པའི་ནང་སླེབས་བསྡད་ཤག་ཨ་ནི་འདི་ཚོ་ཚང་མས་རིམ་པ་གཉིས་པ་གསུམ་པ་ནང་སླེབས་བསྡད་མཁན་འདི་ཚོ་བཟོས་བྱེད་མཁན་འདི་ཚོ་ཚང་མས་ཀྱི་ད་ལྟ་བཤད་ཡ་ལ་བྱས་པ་ཡིན་ན། ཁོ་ཚོས་ཀྱི་གྲ་སྒྲིག་བྱེད་ཡ་དེ་ད་ལོ་རྫོགས་དུས། 2020་འདི་རྫོགས་པའི་སྐབས་སུ། སྤྱི་ཟླ་12་རྫོགས་པའི་སྐབས་སུ་ལ་ཁོ་ཚོས་ཀྱི་ཉུང་མཐའ་ལ་སྨན་འདི་ས་ཡ་100་འདོན་ཐུབ་པ་བྱེད་ཀྱི་ཡོད། ཨ་རིའི་དོན་དག་ལ། ཨ་རིའི་དོན་དག་བཤད་པ་ཡིན་ན། ཡང་ལུང་པ་གཞན་པ་དོན་དག་ལ་ཁོ་ཚོས་ཀྱི་འདོན་གྱི་ཡིན་བཤད་ཤག་དཔེར་ན་ཆ་བཞག་ན་ཨེ་སི་ཊྲ་ཛེ་ནེ་ཀ་ཡུ་རོབ་གང་ཚ་དོན་ལ་ས་ཡ་400་འདོན་གྱི་ཡིན། ད་ལོ་ལོ་རྫོགས་པའི་སྐབས་སུ། ཨ་ནི་བྱས། ཨ་ནི་2021་གི་སྔ་པོ་ཟླ་བ་གསུམ་པའི་སྐབས་དུས་ཚོད་བར་དེ་ལ་ཨ་ནི་ས་ཡ་100་དེ་ལྡབ་ལོ་10་ད་དུང་མང་འགྲོ་ནས་ས་ཡ་1000་དེ་འདྲ་འདོན་ཡག་གི་ནུས་པ་ཡོང་ཐུབ་ཡོད། ད་ལྟ་བཤད་ཚུལ་ལ་ཁོང་ཚོ་ཚང་མས་འོ་འདི་འདྲས་ཅིག་གྲ་སྒྲིག་བྱེད། ད་སྨན་གྱི་ཚོང་ལས་ཁང་མང་པོས་ད་སྒོར་མོ་ས་ཡ་མང་པོ་གི་དུས་སུ་མ་རྩ་བཙུགས་ནས་སྨན་ཁབ་མང་པོ་ཅིག་ཚོད་ལྟ་བྱས་ད་དེ་ཚོ་ཡིན་ན་ཚགས་པར་ཁག་ནང་ལ་དེ་འདྲས་བཤད་ཀྱི་འདུག་འདི་དགེ་མཚན་ཆེན་པོ་ཉེན་ཁ་ཆེན་པོ་ཡོད་པའི་ལས་གཞི་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་བཤད་ཀྱི་འདུག་འདིའི་རྒྱབ་ལྗོངས་དེ་འགྲེལ་བཤད་གནང་རོགས་གནང་། ལགས། ད་འདི་ཉེན་ཁ་ཚ་བོ་ཆགས་ད་ཆགས་ཀྱི་ཡོད་རེད། དཔེར་ན་སྤྱིར་བཏང་བཤད་པ་ཡིན་ན་ཛ་དྲག་མེད་པ་ཡིན་ན་སྨན་ཁབ་དེ་ཚོ་བཟོ་བའི་སྐབས་སུ་རིམ་པ་གསུམ་པའི་བརྟག་དཔྱད་དེ་ཚང་མ་འགྲིག་རིམ་པ་གསུམ་པའི་གི་བརྟག་དཔྱད་བྱེད་རྒྱུ་གི་ད་གྲུབ་འབྲས་ཐོན་རྒྱུ་དེ་ཚང་མ་ཉམས་ཞིབ་བྱེད་ཡག་པོ་བྱེད་འགྲིག་འདུག་ལབ་ནས་ཚང་མ་ཚར་བ་ཡིན་ན་ཨ་ནི་གཞུང་ནས་ད་འདི་སྨན་བྱས་ན་འགྲིག་གི་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སྨན་དེ་བཟོ་ཡག་འགོ་བཙུགས་ཡོད་རེད་བ། ད་ཡིན་ནའི་འགྲིག་མ་འགྲིག་འདི་ལ་ཁག་པོ་ཡོད་རེད། གལ་སྲིད་སྨན་འགྲོ་སྟངས་བྱས་པ་ཡིན་ན་ད་འདི་ཁབ་གནས་ཚུལ་རྦད་མ་འདྲ་བ་ར། དུས་རྒྱུན་དུ་འདྲ་བོ་ཅིག་བྱས་པ་ཡིན་ན་སྨན་ཅིག་བཟོས་པ་ཡིན་ན་སྤྱིར་བཏང་ཨིན་འདྲ་ལབ་དགོས་རེད། ང་ཚོས་འགོ་བཙུགས་དུས་སྨན་བཟོས་པ་ཡིན་ན་སྨན་100་ནང་ནས་99་འདི་སྨན་ཆགས་ཀྱི་མ་རེད། 99%་ག་ལབ་དགོས་རེད། ད་ཕེ་ལི་ཡར་མ་བྱུང་བ་ཅིག་བྱས། 1%་འདི་ད་སྨན་ཆགས་ཀྱི་ཡོད་རེད། ཞུ་བ་སྤྱིར་བཏང་ད་རྒྱ་ཆེན་པོ་བྱས་ནས་ཞུ་བ་ཡིན་ན་འདི་ལབ་དུས་འགོ་བཙུགས་དུས་དངུལ་དང་པོ་དེ་ལས་ཀ་ཞེ་པོ་བྱེད་ཡ་དེ་ཉེན་ཁ་ཚ་བོ་ཡོད། ད་འདི་མ་འགྲིག་པ་ཡོང་ཡ་ལ། ད་ཡིན་ནའི་རིམ་པ་གཉིས་པ་གསུམ་པ་འདི་ནང་སླེབས་དུས་ཨ་ནི་ད་སྨན་ཆགས་ཡ་གི་གོ་སྐབས་དེ་རེ་བ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། ད་འདི་ཡིན་དུས་ད་ལྟའི་གནས་ཚུལ་དེ་ཛ་དྲག་ཐེབས་དུས་ཡིན་དུས་ཨ་ནི་དེ་ཚོའི་ཚོང་པ་དེ་ཚོ་ཚང་མས་སྔོན་ནས་ད་སྨན་བཟོས་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། གནས་ཚུལ་ཛ་དྲག་ཡིན་པའི་ཆ་ལ་སྨན་བཟོས་ཚར་བ་དང་ལམ་སང་འཛམ་བུ་གླིང་ལ་ཚང་མ་ཁབ་རྒྱག་ཡ་གི་འདི་གྲ་སྒྲིག་དགོས་ཀྱི་ཡོད་རེད། བྱས་ནས་ཛ་དྲག་བྱས་ནས་ཨ་ནི་དངུལ་དེ་ཚོ་ཚང་མ་བཏང་གི་ཡོད་རེད། འདིའི་ཆེད་དུ་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་འགྲིག་མ་འགྲིག་ལབ་ཡ་དེ་ཐེ་ཚོམ་ཉེན་ཁ་ཚ་བོ་ཆགས་ཀྱི་ཡོད་དུས་གཞུང་འདི་ཚོ་གིས་རོགས་པ་བྱས་ནས་ད་འདི་མ་ཡོང་བ་ཡོང་སྲིད་པ་རེད། འདི་ང་ཚོས་ཧ་གོ་གི་ཡོད། ད་ཡིན་ནའི་འདི་འགྲིག་པ་ཡིན་ན་ང་ཚོ་ལ་འགྲིག་ཡ་གི་རེ་བ་འདུག་འདི་འགྲིག་པ་ཡིན་ན་གང་མགྱོགས་མགྱོགས་མི་འདི་ཚོ་ལ་ཁབ་རྒྱག་ཡ་དེ་བྱེད་དགོས་དུས་ཨ་ནི་དངུལ་གྱི་ཉེན་ཁ་ཅིག་ཡོད་ར། དང་པོ་འདི་ཚོ་སྟོན་ཡ་དེ་འགྲིག་མེད་ནའི་ཨ་ནི་གཞུང་གིས་རོགས་པ་བྱེད་ཀྱི་ཡིན། དེ་ཚོ་སྟོན་ཡ་གྲ་སྒྲིག་དེ་ད་ལྟ་ནས་བྱེད་བཞག་ན་ང་ཚོའི་ཆོག་མཆན་མེད་པ་ཡིན་ནའི་དངུལ་གྱི་རོགས་པ་བྱེད་ཀྱི་ཡིན་ལབ་ནས་འདི་མཉམ་དུ་ཕར་ཚུར་མཉམ་རུབ་བྱས་ནས་ཨ་ནི་སྨན་སྟོན་ཡ་དེ་བྱེད་ཀྱི་འདུག་ཨ། ཨ་ནི་ད་རེས་ཁ་སང་ད་ཚན་རིག་པ་གི་ངོས་ནས་ཞིབ་འཇུག་འདི་འདྲའི་རིམ་པར་བྱས་པའི་བརྒྱུད་ནས་ནད་ཡམས་འདི་ཡུན་རིང་ལོས་ལ་གནས་ཀྱི་ཡོད་པ་ཚོད་དཔག་གནང་གི་ཡོད་རེད། ད་འདི་བཤད་ཁག་པོ་ཞིག་རེད་བ། ནད་ཡམས་འདི་ད་ཚན་རིག་ཐོག་ནས་བཤད་སྲོལ་བྱེད་ད་བསམ་ཚུལ་བྱེད་པ་ཡིན་ན་ནད་ཡམས་འདི་འདུག་སེ་ཡལ་འགྲོ་ནས་མེད་པ་ཆགས་ཡ་ནད་ཡམས་འདི་འདྲའི་ཁག་པོ་ཞིག་རེད་ཤག་བསམ་ཚུལ་འདི་རེད། དཔེར་ན་ཆ་བཞག་པ་ན་ང་ཚོས་ད་ག་རེ་ཞུ་དགོས་རེད། ན་ཚ་ཡོད་རྒྱུ་གི་ཐག་ཉེ་བ་ཅིག་ཞུ་བ་ཡིན་ན་ད་ལྟ་ནད་ཡམས་འདི་ད་འདི་ནད་ཡམས་དཔེ་ཛ་དྲག་པོ་རེད། ད་ཡིན་འདི་ཉུང་རུ་བཏང་ཡ་ཆེད་དུ་བཤད་ཀྱི་མེད། ཡིན་ནའི་ཐག་ཉེ་ཤོས་འདྲ་བོ་ཅིག་བསྡུར་བ་ཡིན་ན་ང་ཚོའི་ནམ་རྒྱུན་དུ་ན་བའི་ཆམ་པ། ཆམ་པ་ཟེར་ནས་མི་འདུག་ད་ཨིན་སྐད་ཐོག་ལ་ཏག་ཏག་ཞུ་བ་ཡིན་ན་ཕུ་ལུ་འདི་ལོ་ལྟར་རེ་བཞིན་དཔྱིད་ཀ་དང་སྟོན་ཀ་ལ་འདི་ན་ཚ་འདི་ཚུར་སླེབས་ཀྱི་ཡོད་ར། ང་ཚོ་ལོ་དུ་བ་ཡིན་པ་ཡིན་ན་ལོ་ལྟར་རེ་བཞིན་ང་ཚོ་དཔྱིད་ཀ་སྟོན་ཀ་ལ་ཕུ་ལུ་གི་ཁབ་འདི་ཟེར་གྱི་ཡོད་རེད། སྔོན་འགོག་ཁབ་འདི་ལོ་རྟག་པར་ཟེར་གྱི་ཡོད་རེད། ལོ་རྟག་པར་ཚུར་རང་འཇགས་སླེབས་ཀྱི་ཡོད་རེད། ན་ཚ་འདི་དུས་ཚོད་འདི་སླེབས་དུས་འདི་འདྲའི་འདྲ་བོ་རང་འཇགས་ཚུར་སླེབས་ནས་མ་གཞི་སྔོན་འགོག་གི་ཁབ་འདི་བརྒྱབ་ནས་མི་འདི་མ་ན་བ་ཆགས་རེད། མ་གཞི་ན་ཚ་ཁོ་རང་གི་འབུ་འདི་ཡལ་འགྲོ་ཡ་འདི་ཆགས་ཡོད་མ་རེད། བྱས་ཙང་ན་ཚ་འདི་འབུ་འདི་ཡལ་ད་འགྲོ་གི་མ་འདི་འགྲོ་ཡ་གི་རེ་བ་འདི་ཆུང་ཆུང་རེད་ཤག་སྤྱིར་བཏང་ཚན་རིག་པ་ནང་ལོགས་ལ། འདི་ཡིན་པ་མ་ཟད་ན་ཚ་འདི་འདྲ་བོ་སེམས་ཅན་ནས་ཚུར་མི་ལ་འགོས་ནས་ནི་མི་ནང་ལོགས་འདུག་ནད་ཡམས་ནང་བཞིན་ཁྱབ་པའི་ན་ཚ་ཆགས་ཡ་འདི་ད་ང་ཚོ་འཛམ་བུ་གླིང་ནང་མི་འབོར་མང་རུ་འགྲོ། འཛམ་བུ་གླིང་ཁོར་ཡུག་འདི་མ་ ཆགས་ནས་རི་དྭགས་སེམས་ཅན་གྱི་བསྡད་ས་ས་ཆ་དེ་ཚོ་ཆུང་རུ་འགྲོ་བྱེད་དུས་མི་དང་སེམས་ཅན་བར་འབྲེལ་བ་མང་ང་མང་ང་ཆགས་དུས་དེ་འདྲའི་རིགས་ཀྱི་ན་ཚ་འདི་ཡོང་ཡག་གི་ཉེན་ཁ་འདི་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་ཙང་ན་ཚ་ནད་ཡམས་འདི་ནང་བཞིན་གསར་པ་དེ་འདྲའི་མཇུག་མ་ཡས་ད་ཡང་སེ་ཡོང་ཡག་གི་ཉེན་ཁ་ཆེན་པོ་འདུག་དེ་འདྲའི་བསམ་ཚུལ་དེ་འདྲ་འདུག་ཡིན་ནའི་ད་རྒྱལ་ཁབ་སོ་སོ་སོའི་གི་སྨན་གྱི་སྡེ་ཚན་རེད། འཛིན་སྐྱོང་གཞུང་གི་ངོས་ནས་ལམ་སྟོན་མང་པོ་ཅིག་གནང་བྱས། མི་ཚོ་ད་སྔོན་མ་དང་མ་འདྲ་བ་ཕྱི་ལོགས་འགྲོ་ན་ཁ་རས་གྱོན་ཡ་དང་། ནང་སླེབས་པ་ཡིན་ན་ལག་པ་ཡང་སེ་ཡང་སེ་འཁྲུ་ཡ་དང་། ཨ་ནི་ཕར་ཚུར་མི་ཕར་ཚུར་རྒྱང་ཐག་འདི་སྒང་བསྡད་དུས་ནད་ཡམས་འདི་ཁྱབ་གདལ་འགྲོ་ཡ་ལ་ཞེ་དྲག་གི་ཕན་ཐོགས་བྱུང་ཤག་དེ་འདྲས་གསུང་གི་ཡོད་ར། ལགས་རེད། ད་འདི་ནད་ཡམས་འདི་བྱུང་བའི་རྐྱེན་གྱིས་ཁྱེད་རང་གསུངས་གསུངས་རེད། ནད་ཡམས་དེ་འདྲས་ཡོང་གི་དུས་ཨ་ནི་ང་རང་ཚོ་གི་ཐབས་ཤེས་སྨན་དང་ཁབ་དེ་འདྲས་མེད་པ་ཡིན་པ་ཡིན་ནའི་ང་རང་ཚོ་དུས་རྒྱུན་དུ་ནི་སྤྱོད་ལམ་གྱི་དང་ནད་པའི་གི་འཕེལ་སྟངས་དེ་ག་འདྲས་འཕེལ་གྱི་ཡོད་མེད། ཨ་ནི་བྱས་ཙང་མི་བར་ཕར་ཚུར་བཀག་སྡོམ་བྱེད་ཡ་དེ་ད་ལྟ་སློབ་སྦྱོང་འཛམ་བུ་གླིང་གི་མི་ལ་སློབ་སྦྱོང་ཤུགས་ཆེན་པོ་ཐོན་ཤག་དེ་ཚོ་གསར་པ་གང་ཡང་མ་རེད། སྤྱིར་བཏང་སྨན་བཅོས་ནང་ལོགས་ལ་དེ་འདྲས་ཆམ་པའི་འགོས་སྟངས་དང་སྤྱིར་བཏང་རླུང་ནང་ནས་ན་ཚ་འགོས་སྟངས་བྱེད་སྟངས་དེ་ཚོ་ཡིན་པ་སྨན་པས་ཚང་མས་ཤེས་ཤེས་པ་རེད། སྔོན་མ་ནས་ངས་དམངས་ཀྱི་ང་ཚོའི་མི་འབོར་ནང་ལོགས་ལ་དེ་སློབ་སྦྱོང་ཤུགས་ཆེན་པོ་ཐོན་ནས་མཇུག་མ་གཅིག་ཡོང་བ་ན་གྲ་སྒྲིག་ཡག་ག་དང་ཨ་ནི་གཞུང་ངོས་ཕྱོགས་ནས་གྲ་སྒྲིག་ཡག་ག་དང་མི་མང་ངོས་ཕྱོགས་ནས་གྲ་སྒྲིག་ཡག་སྔོན་འགོག་བྱས་དེ་ཚོ་ཡག་ག་ཡོང་བའི་རེ་བ་ཤུགས་ཆེན་པོ་ཡོད། ཚེ་བརྟན་ཡེ་ཤེས་ལགས་ཀྱི་ད་ཕྱག་ལས་འདི་ཡིན་ན་ཅིག་རྡུལ་ཕྲ་རབ་ཀྱི་ཞིབ་འཇུག་དང་ད་ཚན་རིག་པ་ཅིག་ངོས་ནས་བཤད་ན་སྐྱེ་དངོས་ཚན་རིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་དེ་སྔོན་ད་ལྟ་ནད་ཡམས་འདིའི་སྐོར་ལ་ཞིབ་འཇུག་ཏོག་ཙམ་གནང་ཡིན་གསུངས་སོང་། དེ་འདྲའི་གསུང་དུས་བརྟག་དཔྱད་ཁང་གི་ནང་ལ་ནད་ཡམས་འདིའི་ཁྱད་ཆོས་ག་འདྲས་ཅིག་ངོས་ཟིན་གྱི་ཡོད་རེད། ད་ད་ལྟ་ཟླ་བ་མང་པོ་ཕྱིན་ཚར་རེད། ནད་ཡམས་འདི་སླེབས་ནས་མིའི་གཟུགས་པོའི་ངོས་ནས་ད་ནད་ཡམས་འདི་ལ་ཏོག་ཙམ་ཅིག་རྒྱུས་ལོན་ཡ་བཟོ་འདྲ་བོ་ཅིག་འཕེལ་རྒྱས་འདྲ་བོ་ཞིག་བརྒྱབ་པ་ཡིན་ན་འདི་འདྲས་ཅིག་ཆགས་ཡོད་རེད། ག་འདྲས་ཅིག་ཆགས་ཡོད་རེད། ད་འདི་རེད། ནད་ཡམས་འདིའི་སྐོར་ཞུ་དུས་སྤྱིར་བཏང་ངས་ཞུས་པ་ནང་བཞིན་འདི་བྷའི་རས་ཞུ་ར་ཨིན་ཇི་བོར་ཞུས་ན་ནད་ཡམས་བཟོ་མཁན་ནད་འབུ་འདི་བྷའི་རས་ཅིག་ཡིན་པ་འདི་སྔོན་ནས་ཤེས་ཀྱི་ཡོད་རེད། ན་ཚ་འདི་ཡོང་དུས་འདི་ཡོང་དུས་བྷའི་རས་སྤྱིར་བཏང་ཁྱབ་སྟངས་སྐོར་ལ་འདི་ཕྲ་མོ་ག་རེ་ཞུ་རེད། ད་ཚན་རིག་པ་ཚོ་གིས་དགའ་རོགས་ཤེས་ཀྱི་ཡོད་རེད། ད་ཡིན་ནའི་འདི་བྷའི་རས་འདི་སྔོན་མ་གཞན་པ་ངོ་ཤེས་པ་དང་གསར་པ་ཅིག་རེད་བ། ནད་ཡམས་གསར་པ་ཅིག་སེམས་ཅན་ཚུར་འགོས་ནས་མི་ནང་གསར་པ་ཅིག་ཡིན་དུས་འདི་གི་གཟུགས་པོའི་ནང་ལོགས་འཛུལ་སྟངས་གློ་བའི་གི་དེ་ཚོ་ནང་ལོགས་ལ་ག་འདྲས་འཛུལ་སྟངས་ཅིག་ཡོད་རེད་བ། འདི་གཟུགས་པོའི་ནང་ལོགས་ན་ཚ་བཟོ་སྟངས་འདི་སྐོར་དང་པོ་མཐོང་དུས་གསལ་པོ་ཞེ་དྲག་མི་འདུག་ད་འདི་ཁ་གསལ་རུ་ཤུགས་ཆེན་པོ་ཕྱིན་ཤག་འདི་ད་ག་རེ་ཞུ་རེད། Molecular biology level ཞུས་པ་ཡིན་ན་གློ་བའི་གི་གཟུགས་པོའི་ཚང་མ་ནང་མེད་པ་བྱས། གློ་བའི་དང་དབུགས་བཏང་ས་གི་དེ་ཚོ་ནང་འཛུལ་སྟངས་འདི་ཨ་ནི་བྷའི་རས་ཁོ་རང་གི་སྒང་ནས་ད་གཟུགས་པོའི་གི་ནང་ལོགས་ ACE2 receptor དེ་ལ་ཐུག་ནས་ཨ་ནི་འདི་ཐུག་དུས་ཨ་ནི་འབུ་ཁོ་རང་འབུ་གི་བྷའི་རས་ཨེན་ཝེ་ལོབ་ཅིག་ཡོད་རེད་བ། དེ་ཕྱི་ལོགས་ཀྱི་པགས་པ་བཟོ་འདྲ་ཅིག་འདི་དང་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་གློ་བ་ ACE2 ཡོད་མཁན་གྱི་སེལ་སི་དེ་ཚོ་གི་པགས་པ་དེ་ཚོ་ཚུར་མཉམ་དུ་ག་རེ་ཞུ་རེད། སྦྱར་བ་ནང་བཞིན་བྱས་ནས་འདི་གཉིས་བར་ཁ་ཕྱེ་ནས་འབུ་གི་ནང་ལོགས་དེ་ཚང་མ་སེལ་འབུ་ཡར་འཛུལ། འདི་འབུ་གི་ནང་ལོགས་དེ་ཁོ་རང་གི་རྒྱུ་ཕྲ་དེ་ཞུ་ར་ད་འདི་ RNA ཡིན་པ་བྱས། འདི་ཚུར་ RNA དེ་ DNA ནང་ལ་ཚུར་བསྒྱུར། གཟུགས་པོའི་ནང་ལོགས་ཀྱི་ DNA མཉམ་དུ་འཛུལ། ད་མར་བཏོན་གསར་པ་བཟོས། ད་འདི་ཚོ་ཚང་མ་ག་རེ་ཞུ་རེད། ཁ་གསལ་པོ་ཚང་མ་ད་ད་ལྟ་འདས་པའི་ཟླ་བ་དྲུག་བདུན་ནང་ལ་ཚང་མ་ཁ་གསལ་པོ་ཆགས་ཤག་ལགས་སོ། ཨ་ནི་ད་སྔོན་འགོག་སྨན་ཁབ་འདི་ལ་མང་པོས་ད་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་འབད་བརྩོན་ཆེན་པོ་བྱས་དང་དངུལ་མ་རྩ་ཤུགས་ཆེན་པོ་བཏང་ཡ་དང་དེ་འདྲས་འགྲོ་བསྡད་ཡོད་རེད། ཡང་འདི་དང་མཉམ་དུ་སྔོན་འགོག་སྨན་ཁབ་འདི་སླེབས་ན་ཡང་སྨན་ཁབ་འདི་གི་ཡང་ནུས་པ་འདི་ཚད་གཞི་ངེས་ཅན་ལས་ཡོད་མ་རེད་ཟེར་ཡ་གི་གསར་ཤོག་ཁ་ཤས་ནང་དེ་འདྲས་བྲིས་འདུག་དེ་འདྲས་ཡིན་དུས་མི་ཚོས་རྒྱུན་ལྡན་ནས་ག་རེ་ལ་འབད་བརྩོན་བྱེད་ཡ་དེ་གལ་ཆེ་ཆགས་ཀྱི་ཡོད་རེད། རེད་བ། ད་འདི་སྤྱིར་བཏང་ནས་ཁྱེད་རང་གོང་དུ་ཞུས་པ་ནང་བཞིན་རེད། རེད་བ། ད་འདི་ན་ཚ་འདི་རླུང་ཐོག་ནས་ན་ཚ་ཕར་ཚུར་འགྲོ་མཁན་དེ་འདྲས་ཅིག་ཡོང་ན་སྤྱིར་བཏང་ནས་འཕྲོད་བསྟེན་ཡར་རྒྱས་བྱེད་ཡ། ད་འདི་དམིགས་བསལ་ཞེ་པོ་དེ་འདྲས་བཤད་ཡ་གང་ཡང་མི་འདུག་རེད་བ། སྤྱིར་བཏང་ནས་སོ་སོའི་འཕྲོད་བསྟེན་ཡག་པོ་བྱེད་ཡ། ལག་པ་དང་དེ་ཚོ་ཡང་སེ་བཀྲུས། ཨ་ནི་ཕྱི་ལོགས་དེ་ག་བ་ག་ས་ལག་པ་འཆང་བ་ཡིན་ན་ཁ་དང་མིག་དང་སྣ་ཁུག་དེ་ཚོ་ནང་ལ་ལག་པ་འཆང་ཡ་མེད་པ་བྱས། དེ་ནས་ཡང་འབུ་འཛུལ་གྱི་ཡོད་པ་དེ་གསལ་པོ་མཁྱེན་གྱི་ཡོད་རེད་བ། ད་འདི་བྱས། ཨ་ནི་མི་གཞན་པ་མི་ནད་པ་ཡིན་པ་ཡིན་ན་ནད་པ་གཞན་པ་དང་གཟབ་གཟབ་བྱེད་དགོས། མི་ནད་པ་ནི་ཕར་རྒྱང་རིང་བྱེད་དགོས། ཨ་ནི་སོ་སོའི་ཏོག་ཙམ་ན་བོ་བྱུང་གི་ཡོད་ན་ཏོག་ཙམ་ན་གི་ཡོད་ན་ཨ་ནི་མི་གཞན་པ་རྩ་ནས་སོ་སོ་ཚུར་རྒྱང་བསྡད་དགོས། ཨ་ནི་དུས་རྒྱུན་དུ་ནི་ གཟུགས་པོ་བདག་པོ་རྒྱག་དགོས་ཡ་དང་ཨ་ནི་འཕྲོད་བསྟེན་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསལ་པོ་ཆགས་ཡོད་རེད། དེ་གནང་དགོས་ཀྱི་རེད། ལགས་སོ། ཨ་ནི་ང་ཚོས་ད་རེས་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་ཀྱི་ཞིབ་འཇུག་ཐད་ལ་མངའ་སྡེ་ཁེན་ཊ་ཀི་ནང་བཞུགས་པ་སྐྱེ་དངོས་ཚན་རིག་པ་ཚེ་བརྟན་ཡེ་ཤེས་ལ་བཀའ་འདྲི་ཞུས་པ་ཡིན། ཚེ་བརྟན་ཡེ་ཤེས་ལགས་ནས་ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། དེ་ཚང་མ་བཀའ་མོལ་ཞུ་ཡ་ལ་དགའ་པོ་བྱུང་། ཐུགས་རྗེ་གནང་།